ཨོ་ཡ། ཨ་ནི་ལ་སྟོད་ཕ་སའི་ཚོགས་གཙོ་ཚེ་བརྟན་བཀྲ་ཤིས་ལགས་ནས་གཙོས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་ཕ་ཡུལ་གཅིག་པ་རྒན་གཞོན་བགྲེས་གསུམ་ཚང་མ་ལོ་ལ་དགོང་མོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་བྱས། ད་ཏོག་ཙམ་ཕྱི་པོ་ཆགས་སོང་། དགོངས་འགལ་མེད་པ་ཞུ། ཨ་ནི་ངས་དེ་སྐད་ཆ་བཤད་ཡ་གི་ལེ་ཚན་གཉིས་པ་དེ་དབུ་འཛུགས་ཞུ་ཆོག་པ་ཞིག་ཟེར་ཞུ་ཡ་ཡིན། ཨོ་ཡ། ད་ཁ་སང་དེ་བ་ལ་དེ་ཞུས་ཚར་ར་རེད། སྡེ་ཚན་དང་པོ་དེ་ནང་ལ་མཛའ་གླུའི་གོ་དོན་དང་། ཨ་ནི་ཡིད་ཀྱི་ཁ་ཕྱོགས་འདྲ་བོ་དང་། ཨ་ནི་མཛའ་གླུའི་འཕེལ་རིམ་དང་ཐ་སྙད་བྱུང་སྟངས་དེ་ཞུས་ཚར་ར་བྱས། ད་དེ་རིང་ལེ་ཚན་གཉིས་པ་དེ་ནང་ལ་ག་འདྲ་སེ་སྟོད་པའི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་གི་ཡོད་རེད། ཨོ་དེ་ཅིག་ཞུས་ན། འདི་ལ་ནང་གསེས་ཁ་ཤས་ཤིག་འདུག་ད་དེ་ནས་མ། དེ་ནང་ལོགས་ནས་ད་སྟོད་པའི་མཛའ་གླུ་བེད་སྤྱོད་བཏང་ངེས་ལ་སྤྱི་ཡོངས་ཀྱི་མི་མང་པོ་ཡོང་ཆོག་གི་རེད། སྟོད་པ་རིག་གཞུང་ཕྱུག་པོ་རེད། དེ་ནང་ཚང་གི་བྱེད་སྟངས་ཡང་མ་འདྲ་མང་པོ་ཡོང་ཆོག་གི་རེད། ཡིན་ན་ཡང་ངས་དེ་ནང་ལ་ད་བྱེད་སྟངས་འདྲ་བོ་ཞིག་མཛའ་གླུ་རྒྱག་སྟངས་དང་མཛའ་གླུ་ཅིག་བེད་སྤྱོད་བཏང་སྟངས་འདྲ་བོ་ཞིག་རྣམ་པ་ལྔ་བཞི་ཙམ་ཞིག་སྒང་ལ་བསྡུས་ཡོད། གཅིག་ཀོ་མོ་མཛའ་གླུ་རྒྱག་སྟངས་ཅིག་བྱས། གཅིག་ཡང་ཕོ་མོ་ཕན་ཚུན་བརྩེ་དུང་ཁོ་ན་ལ་དམིགས་ནས་ཡང་རྒྱག་སྟངས་ཅིག་བྱས། གཅིག་ཡང་ཕན་ཚུན་འགྲན་བསྡུར་ཁོ་རང་ལ་དམིགས་ནས་རྒྱག་སྟངས་ཅིག་བྱས། གཅིག་ཡང་ཅིག་སྤྱི་བཏང་གི་གཞས་དང་དེ་འདྲའི་ནང་ལོགས་ལ་ཕར་ནང་གསེས་བླུགས་ནས་ཨ་ནི་འདུག་སེ་བེད་སྤྱོད་བཏང་སྟངས་ཨོ་འདུག་སེ་བྱས་ནས་བཞི་ལྔ་ཞིག་འདུག་སེ་ཡོད། ད་འདིའི་ནང་ལོགས་ནས་དང་པོ་ཀོ་མོ་མཛའ་གླུ་ལབ་པའི་དེ་ཅིག་ཞུས་ན་བསམ་སོང་། དང་པོ་དེ་ད་ཀོ་མོ་མཛའ་གླུ་ལབ་པའི་དེ་གི་དང་ཐོག་མ་ལ་ཀོ་མོ་མཛའ་གླུ་ལབ་པའི་གི་དོན་དག་ཅིག་ཞུས་ན། སྤྱི་བཏང་ཀོ་མོ་ལབ་པའི་གི་ཐ་སྙད་དེ་ཁྱབ་ཁོངས་ཁོ་རང་ཐ་སྙད་དེ་རྙིང་པ་དང་རེད་དེ། ཡིན་ན་ཡང་ཐ་སྙད་དེ་ཁྱབ་ཆུང་ཆུང་ཞིག་བཤད། སྟོད་པའི་སྤྱི་ཚོགས་ནང་ལ་ཁྱབ་བསྡད་རྒྱུ་ཞིག་དང་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས་བོད་ཆོལ་ཁ་གསུམ་མིན་གྱིས་བེད་སྤྱོད་བཏང་གི་ཡོད་མེད་ནི་དེ་དོགས་པ་རེད་ལ། མ་གཞི་བཏང་ནི་མང་པོ་ཞིག་མགོ་ཡང་ཚོས་ཀྱི་ཡོད་མི་འདུག་ཨ། འདིའི་ཚབ་ལ་མི་ཡི་གེ་ཞིག་བཞག་བྱས་ན་གདུབ་བུ་ཟེར་ལབ། ཡང་ཁ་ཤས་ལག་གདུབ་ཟེར། གའོ་ད་ཞབས་ཀྱུ་གདུ་བ་གདུབ་ཟེར་འདུག་ཟེར། ལ་ག་ལག་གའོ་ད་ཞབས་ཀྱུ་གདུ་བ་གདུབ། ཡང་མིན་ན་གའོ་ད་ཞབས་ཀྱུ་གདུ་བ་གདུ་བ་ཞབས་ཀྱུ་བུ་གདུབ་བུ་ཟེར། ཁ་ཤས་ནི་གའོ་ད་ཞབས་ཀྱུ་གདུ་བ་ཞབས་ཀྱུ་བུ་གདུབ་བུ་ཟེར་འདུག་ཟེར་བྲིས་ཀྱི་རེད། འོང་འདུག་ཟེར་རེད་ཡི་གེ་ལ། ང་ཚོ་སྟོད་པའི་གི་སྒོར་མོ་ཟེར་བྱས་ནི་མ་གཏོགས་གདུབ་བུ་ཟེར་ཞེ་དྲག་ལབ་ཀྱི་མ་རེད། གདུབ་བུ་ལབ་ན་མགོ་ཡང་ཚོས་ཀྱི་ཡོད་ཀྱི་མ་རེད། ཡི་གེ་ནང་ལ་བྲིས་སྲོལ་དེ་རེད། འོ་འདུག་ཟེར་རེད། སོང་ཙང་ཐ་སྙད་དེ་དག་ཁྱབ་ཁོངས་འདྲ་བོ་དེ་འདྲས་རེད། ད་ཀོ་མོ་ལབ་པའི་གི་ཐ་སྙད་དེ་གི་འབྲི་སྲོལ་འདྲ་བོ་རེད་ལ། རྩ་བའི་དེ་འབོལ་པོ་ཟེར་མ་རེད་དེ། ཡིན་ན་འབྲི་སྲོལ་འདྲ་བོ་རེད། ད་ཁ་རེ་ཟུང་རེ་ཟུང་འདུག་ག་དེ་ཚོའི་ནང་ལོགས་ལ་ཁ་ཤས་ཀ་ན་རོ་ཀོ་ར་ཀོར་མ་ན་རོ་མོ་ཀོར་མོ་ཟེར་བྲིས་ཀྱི་རེད། ཁ་ཤས་ས་ག་བཏགས་སྒ་ན་རོ་སྒོ་ར་སྒོར་མོ་སྒོར་མོ་ཟེར་དཔེ་བཞག་ཡོད། ང་ཚོ་དངུལ་འདི་བྲིས་སྟངས་ཤིག་བཞག་བྱས་ནས་བྲིས། ཡང་མང་པོ་ཅིག་ས་ག་བཏགས་སྒ་ན་རོ་སྒོ་ར་སྒོར་མ་ན་རོ་མོ་སྒོར་མོ་ཟེར་གང་ལྟར་འདུག་ཟེར་གསུམ་འདྲ་བོ་ཞིག་འདུག་ག་དེ་ནང་ལོགས་ད་ལྟ་ངས་དེ་ལ་ས་ག་བཏགས་སྒ་ན་རོ་སྒོ་ར་སྒོར་སྒོར་མོ་ཟེར་ནས་འདུག་ཟེར་ཡོད། འོ་འདི་ཡི་དག་ཆ་འགྲོ་སྟངས་དེ་བྱས། ད་འོ་ན་ཀོ་མོ་མཛའ་གླུ་ལབ་པའི་དེའི་མིང་འདི་ག་འདྲ་ཟེར་བྱས་ནས་ཐོགས་པ་རེད་ལབ་ན། མཚོན་བྱེད་ཀྱི་སྒོ་ནས་ཐོགས་ཡོད་པ་རེད། འདི་ཡི་སོ་སོའི་གི་སྙིང་ན་ཡོད་པའི་མིའམ་མཛའ་བོ་དེ་ཡི་མཛའ་བོ་མཛའ་མོ་གང་རུང་བ་དེ་ཡི་མཚོན་པར་བྱེད་མཁན་དེ་ཅ་ལག་ཀོ་མོ་དེ་མཚོན་གྱི་ཡོད་པ་སོང་ཙང་། དེ་མཚོན་ནས་ཨ་ནི་སོ་སོའི་ཡིད་ཀྱི་འགྱུར་བ་ཡི་གླུ་མ་མཛའ་བའི་གླུ་དེ་བཏང་གི་ཡོད་པ་སོང་ཙང་། ཨ་ནི་ཀོ་མོ་མཛའ་གླུ་ཟེར་ནས་མཚོན་བྱེད་ཀྱི་སྒོ་ནས་བཏགས་བཞག་རྒྱུ་ཞིག་རེད། ཀོ་མོ་ཡིས་མཚོན་གྱི་ཡོད་པ་སོང་ཙང་། འོ་དེ་རེད། དེ་ཡང་མཚོན་བྱེད་ནང་ནས་ཀོ་མོ་དེ་མང་ང་མཚོན་གྱི་རེད་མ་གཏོགས། དེ་མ་ཡིན་པའི་ཡང་ཅ་ལག་གཞན་པ་ཡིན་ན་འདུས་ཆོག་གི་རེད། དཔེར་ན་ཀོ་མོ་རྒྱ་ཡིག་ལ་ཀོ་མོ་ཡོད་མཁན་ཚོ་ཀོ་མོ་དེ། ཀོ་མོ་མེད་ན་ཡང་སོ་གདུབ་འདུས་ཀྱི་རེད། ཡང་སོ་གདུབ་མེད་ན་ཡང་གཞན་པ་ཇ་བོ་ལབ་པའི་འདྲ་འདུག་ཨ། མགོ་རས་དང་དེ་སྣེ་ལ་རྒྱག་ཡས་དེ་འདྲའི་འདུས་ཀྱི་རེད། ཡང་ཁ་ཤས་ཞྭ་མོ་དང་ཨོག་རས་དང་མགོ་རས་དང་ལ་སོགས་པ་ཡང་འདུས་ཀྱི་རེད། གང་ལྟར་མི་དེ་མཚོན་ཡས་ཆེད་དུ་འོ་འདུག་ཟེར། ཡིན་ན་ཡང་བརྒྱ་ཆ་100ཐམ་པ་ནས་90ཐམ་པ་95འདིའི་གཡས་གཡོན་འདི་ཀོ་མོ་རང་ཤུགས་ཆེ་ཆེ་འོ་འདྲ་སོང་ཙང་། ཨ་ནི་ཁོས་མཚོན་གྱི་ཡོད་སོང་ཙང་། མང་ང་བེད་སྤྱོད་བཏང་གི་ཡོད་པ་བཏང་ཡས་འདི་ཀོ་མོ་ཡི་གི་ཅ་ལག་འདི་མང་ང་བཏང་གི་ཡོད་པ་སོང་ཙང་། ཀོ་མོ་མཛའ་གླུ་ཟེར་ནས་མང་བའི་རྒྱུ་མཚན་གྱིས་མིང་བཏགས་བཞག་རྒྱུ་ཞིག་རེད་ཤག་འོ་འདི་ཅིག་ཞུ་ཡས་བྱས། འདི་དང་མཉམ་དུ། དེ་རེད། ཀོ་མོ་མཛའ་གླུ་ཟེར། ད་འདི་ནི་མ་འོ་ན་འདི་རྩེད་མོ་རྩེ་སྟངས་འདི་ག་འདྲ་ཞིག་རེད་པས་ལབ་ན། ད་འདི་རྩེ་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་ཡོང་གི་རེད། སྤྱི་ཡོངས་ནི་ག་འདྲ་ཟེར་གི་རེད་ལབ་ན། འདིའི་ནང་ལོགས་ལ་བུ་ཡོང་ཆོག་གི་རེད། བུ་མོ་ཡོང་ཆོག་གི་རེད། རྒན་པ་ཡོང་ཆོག་གི་རེད། གཞོན་པ་ཡོང་ཆོག་གི་རེད། གང་ལྟར་མཛའ་གླུ་རྒྱག་ཤེས་མཁན་ཡོང་ན་ཨ་ནི་འདྲ་ཡོང་ཆོག་གི་རེད། ཨང་ཡ། ཨོ་ད་འདི་ཚོ་འདུག་སེ་གཅིག་ལ་འཛོམས། ཨ་ནི་ཁོང་ཚོས་ཀྱི་སོ་སོ་སོ་གི་ཅ་ལག་གཉིས་གཉིས་མར་བཏོན། ཨ་ནི་ཅ་ལག་དེ་ཚོ་ཚང་མ་བཏོན་ནས་ཨ་ནི་ཅ་ལག་དེ་ཚང་མ་མགོ་འདྲེན། སྐུད་པ་གཅིག་ལ་འདུག་སེ་བརྒྱུས། ཚང་མ་མཉམ་དུ་བརྒྱུས། དེ་ནས་ ཨ་ནི་མི་སོ་སོའི་གི་བདམས་ཡོང་གི་རེད། སོ་སོའི་རོགས་པ། དཔེར་ན་ང་བུ་ཡིན་ན་ངས་བུ་མོ་ཅིག་བདམས་ཡོང་གི་རེད། ཡང་ཕར་ཕྱོགས་མི་དེ་བུ་ཅིག་ཡོད་ན་བུ་མོ་ཅིག་ཡོད་ན་དེའི་བུ་ཅིག་བདམས། ད་འདི་མི་དེ་འདིའི་ནང་ལོགས་ལ་བདམས་རྒྱུ་མི་དེ་འདིའི་ནང་ལོགས་ལ་རྩེད་མོ་རྩེ་རོགས་ནང་ལོགས་ཡོང་ཆོག་གི་རེད། ཡོང་ཡང་ཆོག་གི་མ་རེད། འོ་དེ་འདྲས་བྱས། དེ་ནི་དེ་ཆ་ཚང་བདམས་ཚར་རེད་བྱས། ཅ་ལག་དེ་ཆ་ཚང་བྱུང་གི་བྱས་ལ་ད་མི་གཅིག་ཕར་སྐོར་རིམ་བྱས་འགྲོ་གི་རེད། མི་གཅིག་ཕར་ཡིབ། གབ། ཕར་རིབ་ལབ་ཡི་ར་འོ་རེད། སྐད་ཆ་མ་སོང་། དེ་འདྲས་ཕར་རིབ། ཨ་ནི་དེའི་རིང་གང་ཚུར་ཕྱོགས་ཀྱི་མི་ལྷག་མ་དེ་ཚོ་གི་ད་ག་རེ་གྲོས་བསྡུར་བྱས་ནས་ཨ་ནི་དེ་སོ་སོའི་ཅ་ལག་དེ་ཕར་དཀྲུག་དཀྲུག་བཏང་ནས་ར། སོ་སོའི་ཅ་ལག་དེ་སོ་སོ་དང་གཞན་པ་རོགས་པ་གཉིས་ལ་བཞག་ན་ངོ་ཤེས་ཀྱི་ཡོད་རེད། དེ་ཉེས་ལུགས་རྒྱག་གི་རེད་བ་ཁོ། འོ་དེ་འདྲས་མིན་པ་བྱས་ནས་དཀྲུག་དཀྲུག་བཏང་ནས་མི་རིབ་མཁན་གྱི་ཅ་ལག་དེ་ཡིན་གཅིག་མིན་གཅིག་ཁོ་རང་ལ་མ་མཁན་ལ་བྱས་དཀྲུག་དཀྲུག་བཏང་། ཨ་ནི་ཁོ་རང་གཉིས་འདུག་སེ་བཞག་དེ་ནས་མི་དེ་ཚུར་ཡོང་ནས་ཨ་ནི་དེ་གི་རིམ་པ་བྱས་ནས་ཅ་ལག་ག་ཚོད་འདུག་དེ་ཚང་མ་ལ་རྩ་ལུ་བརྒྱབ། འོ་དེ་ཕར་མི་ཞིག་འདུག་སེ་ཕར་འགྲེལ་བཤད་རྒྱག་གི་རེད། འོ་འདུག་སེ་བྱས་ནས་འགྲེལ་བཤད་རྒྱག་ཡས་ཀྱི་རྩ་ལུ་ལ་འགྲོ་སྟངས་ལ་སྒོར་མོ་རྩ་ལུ་ཟེར་ད། འོ་འདུག་སེ་རེད། གཅིག་བྱས། ད་ད་དུང་འདི་ལ་གཏོང་སྟངས་མ་འདྲ་མ་འདྲ་ཡོང་ཆོག་གི་རེད། ད་སྒོར་མོ་རྩ་ལུ་ལབ་ཡས་ཀྱི་རྒྱག་སྟངས་ངས་སྤྱི་བྱིངས་འདྲ་བོ་ཅིག་དེ་འདྲས་སེ་བྱས་ནི་རེད། ད་དེ་ནས་མར་སྒོར་མོ་རྩ་ལུ་བདམས་པའི་སྒང་ལ་སྒྲིག་འཛུགས་འདྲ་བོ་རེད། རྩེད་པའི་སྒང་ལ་སྒྲིག་འཛུགས་འདྲ་གཅིག་ག་རེ་ཡོད་རེད་ལབ་ན། ད་བུ་ཡིན་ན་བུ་མོ་གདམ་དགོས་རེད། བུ་མོ་ཡིན་ན་བུ་གདམ་དགོས་རེད། དེ་གཅིག་བྱས། གཉིས་པ་ནི། བུ་དང་བུ་མོ་ཡང་སྤུན་ཀྱག་གདམ་ཆོག་གི་མ་རེད། འོ་དེ་རེད། དེའི་ནང་ལོགས་ལ་རྩེད་མོ་རྩེ་མཁན་ནང་ལོགས་ལ་སྤུན་ཀྱག་ཡོང་ཆོག་གི་རེད། ཁོ་ཡོང་ཆོག་གི་རེད་མ་གཏོགས་རྩ་བའི་གི་སྤུན་ཀྱག་གདམ་ཆོག་གི་མ་རེད། འོ་དེ་ཁོ་བརྩེ་དུང་དང་འབྲེལ་བ་ཡོད་པ་སོང་ཙང་འདི་ཡིན་ས་རེད་གཙོ་བོ་རོ། འོ་འདི་འདྲའི་གི་རྩེད་རིགས་ཤིག་ལ་ཨ་ནི་སྒོར་མོ་རྩ་ལུ་ཟེར་བྱས་ནས་འདུག་སེ་ལབ་ཀྱི་ཡོད་རེད། དེ་གཅིག་བྱས། ད་དེ་ནས་མར་ཨ་ནི་སྒོར་མོ་རྩ་ལུ་དེ་ག་རེ་རེད། འགོ་བཙུགས་པའི་སྐབས་སུ་ལ་མང་ཆེ་བ་ཨ་ནི་སྒོར་མོ་རྩ་ལུ་དེ་དང་པོ་ཉེ་ལུ་འདྲ་བོ་ནས་བརྒྱབ་ཡོང་གི། ད་ཁོ་རྩ་ལུ་རྒྱག་སྟངས་ཅིག་རེད་དོ། ཨ་ནི་དེ་ནི་ག་ལེ་ག་ལེ་ཁོ་རྒྱང་ལུ་ལ་འགྲོ་གི་འདུག་ཁོ་དེའི་འགྲོ་སྟངས་ཅིག་བྱས། དེ་ནི་སྒོར་མོ་རྩ་ལུ་དེ་འགོ་བཙུགས་སྟངས་འདྲ་བོ་རེད་དེ། སྐོར་ར་མང་ཆེ་བ་སྐོར་ར་ཆོས་སྐོར་འདུག་སེ་བརྒྱབ་ནས། འགོ་བཙུགས་སྟངས་དེ་ཆོས་སྐོར་བརྒྱབ་ནས། ཆོས་སྐོར་ལབ་ན་གཡས་སྐོར་དེ་བ། གཡས་སྐོར་ནས་གཡོན་ལ་འདུག་སེ་བརྒྱབ་ནས་ནི་སྐོར་ར་དེ་བེད་སྤྱོད་བྱེད། སྐོར་ར་སྒོར་མོ་འདུག་སེ་རྩ་ལུ་བརྒྱབ་ཡོང་གི་རེད། མི་ཡང་སྒོར་མོ་འདུག་སེ་བྱས་ནས་བརྒྱབ་ཡོང་གི་རེད་ལ། ཨ་ནི་ཅིག་རྩ་ལུ་ཁོའི་ཅ་ལག་ལ་བརྒྱབ་པའི་སྐབས་སུ་ཡང་ད་ག་རང་བྱས་ནས་བརྒྱབ་ཡོང་གི་རེད། འོ་དེ་གཅིག་རེད། ད་ག་ནང་བཞིན་གྱི་སྒྲིག་གཞི་འདྲ་བོ་གཅིག་ག་རེ་ཡོད་རེད་ལབ་ན། འདིའི་ནང་ལོགས་ལ་ཡང་མཚམས་རེ་ཨེ་འདྲ་ཡོང་ཆོག་གི་རེད། ད་འདིའི་ནང་ལོགས་ལ་གྲངས་ཚད་འདྲ་བོ་འདྲ་གང་ཡོང་ཆོག་གི་མ་རེད། མི་གྲངས་ཚད་འདྲ་བོ་རེད། མཚམས་རེ་མི་10་ཡོང་ཆོག་གི་རེད། མཚམས་རེ་མི་ལྔ་དྲུག་ཡོང་ཆོག་གི་རེད། གང་ལྟར་ག་ཚོད་མང་ང་ཡོད་ན་ཡང་ཁོ་འཁྲུག་ག་བྱས་ཡག་ག་ཡོད་རེད། འོ་དེ་རེད། དེ་གཅིག་རེད། ཨ་ནི་དེ་ནས་མར་ད་སྒོར་མོ་རྩ་ལུ་དེ་རྒྱབ་པའི་སྐབས་སུ་ལ་ཡང་གཅིག་ག་རེ་རེད་ལབ་ན། ཡང་མཚམས་མཚམས་ལ་མི་གཅིག་རྒན་གཞོན་བར་གསུམ་ཆ་ཚང་འདི་ནང་ལ་ཡོང་ཆོག་གི་རེད་དེ། ཡིན་ན་ཡང་འདི་ནང་ལོགས་ནས་ཏོག་ཙམ་ཡང་རྩ་ལུ་མཁས་པ་དང་། ཏོག་ཙམ་རྩ་ལུ་ལ་གཅིག་ལོ་རྒན་མདོག་ཁ་སོ་རེད། ཡང་མིན་ན་གཅིག་རྩ་ལུ་དང་འདྲའི་ཐོག་ལ་མྱོང་བ་ཟབ་པ་ཡོད་པ། གོ་བ་ཡག་ག་ཡོད་མཁན་འདི་འདྲའི་གཅིག་གིས་གལ་ནི་ཡང་དེ་ལ་འགན་འདྲ་བོ་ཅིག་འཁུར་གྱི་རེད། འགན་འཁུར་ནས་ཁོས་ཀྱིས་ཨ་ནི་ཁོ་རང་མཉམ་ཞུགས་བྱས་མི་ཚད་ལ་འགན་འཁུར་ནས་ཨ་ནི་རྩ་ལུ་རྒྱག་ཏུ་བཅུག་ཡང་ཁ་ཤས་ལ་གང་རྩ་ལུ་བརྒྱབ་པ་དེ་ཚོ་ཡང་ཁ་ཤས་འགྲེལ་བཤད་རྒྱག་ཡས་ལ་ངོ་ཚ་ཡི་རེད་པ། སོ་སོའི་རྩ་ལུ་རྒྱབ་སྐྱོར་དེ་གལ་སྲིད་བུ་ཞིག་ལ་འཁེལ་ན། བུ་མོ་ཞིག་ན་བུ་ཞིག་ལ་འཁེལ། ཨ་ནི་ང་དགའ་ཡི་འདུག་ལབ་ནས་རྩ་ལུ་ཐོན་ན་ཡང་ངོ་ཚ་ག་ཞིག་གི་རེད་བ། ཡང་དེ་འདྲས་སོང་ཙང་ཡང་ཁོ་ངོ་མ་ཚ་ཡ་ཞིག་ཏུ་ཡང་མི་གཞན་པ་ཞིག་གིས་རྩ་ལུ་ལ་ཕར་འགྲེལ་བཤད་རྒྱག་ག་རྒན་པ་ཞིག་རྩ་ལུ་དེ་འགྲེལ་བཤད་རྒྱག་ག་ཞིག་ག་ཞིག་གི་རེད། ཨོ་དེ་འདྲས། ཅིག་རྒྱག་སྟངས་འདྲ་བོ་ཞིག་ཨོ་དེ་འདྲས་ཡོད་རེད། ཡང་མཚམས་རེ་ཅིག་ལམ་སང་མི་ཁ་ཤས་ཡང་མི་ཁ་ཤས་ཨེ་འདྲས་ཡོད་རེད། ལྷག་པར་དུ་བུ་མོའི་ནང་ལ་དཔེ་མང་པོ་ཡོད་རེད། ལམ་སང་རྩ་ལུ་རྒྱབ་ལབ་ན་མི་མང་པོ་ཡོད་པ་སོང་ཙང་ངོ་ཚ་སྣང་རེ་བྱས། དེ་འདྲའི་སྐབས་ལ་ཡང་རྒན་པ་དེ་གིས་སྔོན་ལ་ཁྲིད་ནས་ཨ་ནི་རྩ་ལུ་རུ་རྒྱབ། ཨ་ནི་དེ་ནི་ཅིག་རྒྱག་ག་ཞིག་གི་རེད། ཡང་མཚམས་མཚམས་ལ་ཡང་མི་རྒན་པ་དེ་ཁོ་འགན་འཁུར་མཁན་འདྲ་བོ་རེད། དེ་གིས་ཅིག་རོགས་པ་གདམ་རོགས་རེད། ཅིག་ཁ་ཤས་བུ་བུ་མོ་ཁ་ཤས་ངོ་ཚའི་དབང་གིས་ཡང་མི་རོགས་པ་ང་ཅིག་མི་གདམ་ག་ཅིག་ག་ཅིག་རེད་བ། དེ་དུས་སྐབས་ལ་ངོ་ཚ་ན་ཞིག་ཡང་ཁོས་མི་དེ་གིས་འདེམས་རོགས་འདྲ་བོ་བྱས་རོགས་པ་འོ་འདུག་སེ་བྱས་ནས། ད་གང་ལྟར་རྩ་ལུ་དེའི་ནང་ལ་མི་གཅིག་ཡང་དེ་འདྲས་བཟོ་རེ་ཡོང་གི་རེད། གལ་ཆེ་ཅིག་དེ་གཅིག་རེད། རྩེད་མོ་རྩེ་སྟངས་འདྲ་བོ་ཞིག་ད་དེ་ནི་མ་དེ་གཅིག་བྱས། ད་འོ་ན་སྒོར་མོ་རྩ་ལུ་འདི་ཡི་ཅིག་ག་རེ་ལབ་དགོས་རེད། ག་དུས་དེ་སྒོར་མོ་རྩ་ལུ་འདི་རྒྱག་གི་རེད་པས་ལབ་ཡ་ཞིག་ཡོད། འོ་འདི་དམིགས་བསལ་གྱི་སྒོར་མོ་རྩ་ལུ་རྒྱག་ཡའི་དུས་ཚོད་འདི་རེད་ད་ཟེར་ནི་ཅིག་དུས་ཚོད་ངེས་ཅན་འདྲ་བོ་དེ་འདྲས་ད་ཡོད་མ་རེད་དེ། ནམ་དུས་འདྲ་བོ་ཁོ་ནམ་དུས་ཅི་རིགས་པ་ཡོང་ཆོག་གི་རེད། ཡིན་ན་ཡང་མང་ཆེ་བ་འདི་ག་དུས་རྒྱག་གི་རེད་ལབ་ན། འབྲོག་པའི་ཞིང་པའི་སྤུ་གུ་ཚོ་ཡིན་ན་ཅིག་མཚོ་མོ་ནང་ཨེ་འདྲས་འཚོ་གི་ཡིན་ལ། མཚོ་མོ་ལབ་ཀྱི་རེད་བ། ཨེ་འདྲས་འཚོ་བའི་སྐབས་ལ་ཡང་དགོང་དག་གང་ལྟར་དུས་ཚོད་དེ་མང་ཆེ་བ་དགོང་དག་དང་དེ་འདྲས་འཛོམས་ཡོང་གི་འདུག་བ། ཁོ་དགོང་དག་ལྷོད་ལྷོད་དེ་ཡོད་པ་སོང་ཙང་ཨ་ནི་ཁོ་རྒྱག་གི་རེད། མཚོ་མོ་ཚོགས་ས་ཚོགས་ར་ལབ་ཀྱི་ར། ཨེ་འདྲས་ནང་ལ་འཛུལ་ནས་ཨ་ནི་དགོང་མོ་མཛའ་གླུ་བརྒྱབ། ཡང་མཚམས་མཚམས་ལ་ཡང་ཉིན་གུང་དེ་བ་ཡང་ཅིག་དགུན་པོ་འགྲོ་བས་ན་ཉིན་གུང་ལས་ཀ་ཟེར་ཞེ་དྲག་མེད་པ་སོང་ཙང་ལག་པའི་ལག་ལས་བྱས་ཕོ་ལས་དེ་ག་འགྲོ་གི་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཕོ་གསར་མོ་གསར་དང་ཨ་ནི་རྒན་གོག་དང་འདྲ་ག་ཚོད་འཛོམས་ནས་དེ་འདྲའི་གི་དུས་ཚོད་ལ་ཡང་མཛའ་གླུ་ལག་ལས་ཁེངས་པ་དང་ཕོ་ལས་བསྡད་པའི་དུས་ཚོད་ལ་ཡང་མཛའ་གླུ་དགོང་མོ་མཛའ་གླུ་གཅིག་རྒྱག་གི་རེད། དེ་རེད། ཡང་ཁ་ཤས་ཡང་ཡོས་ར་དང་ཨེ་འདྲའི་ནང་ལ་རྒྱག་གི་རེད། ཡོས་ར་ནང་ལ་ཡང་མི་དལ་པོ་བྱུང་ན་མཛའ་གླུ་རྒྱབ། ཡང་ཁ་ཤས་མི་སྤྱི་བཏང་གི་ཤང་འགྲོ་དེ་ཚོ་ལ་ཡང་ཞིག་ཟླ་བ་དཀར་པོ་དང་འདྲ་ཡོད་པའི་སྒང་ལ་ཡང་ཁོ་ལེའུ་དེ་རྒྱ་ལ་དེ་ནི་ཡང་ཁོ་མཚན་ལ་ཡང་དགོང་མོ་མཛའ་གླུ་རྒྱག་མཁན་ཡོད་རེད། མང་པོ་ཡོད་རེད། དེ་འདྲ་རེད། ད་འབྲོག་པའི་མི་ཡིན་ན་མང་ཆེ་བ་ད་ང་ཚོ་འབྲོག་པའི་མི་དེ་ཡང་ཉིན་གུང་ནགས་ལུག་དང་ག་རེ་དགོང་དག་ཉིན་གུང་ཚོ་ནགས་ལུག་གི་སྐབས་ལ་འགྲོ་དགོས་པ་སོང་ཙང་ཏོག་ཙམ་དཀོན་པོ་རེད། ད་ཆ་མང་ཆེ་བ་དགོང་མོ་མཛའ་གླུ་འདི་ཨ་ནི་དགོང་དག་དེ་ཚོ་ཨ་ནི་འདི་ནགས་ལུག་ཚོ་ཡར་བཏགས་ཚར། ནགས་ལུག་ཚོ་གཡོག་བྱེད་བྱས་ཚར། ཨ་ནི་དེ་འདྲ་ཚར་སོང་ད་ལྷོད་ལྷོད་ཏོག་ཙམ་ཉལ་ཁ་མ་ཉལ་བར་དུ་ལྷོད་ལྷོད་ཆགས་ཡོད་ར། ད་དེ་དུས་འཛོམས་ནས་ཨ་ནི་ཅིག་ལྷས་ཀ་རེ་ཅིག་ཁུར་འགྲོ་བ་རེ་ཅིག་ཏུ་འཛོམས་ནས་ཨ་ནི་འདུག་སེ་དགོང་མོ་མཛའ་གླུ་རྒྱག་གི་རེད། ཡང་མཚམས་རེ་ཉིན་གུང་རྒྱབ་ལ་ཡང་ཁ་ཤས་དེ་འདྲའི་དེ་ལུག་ལ་འགྲོ་ཡིན་དེ་མ་གཏོགས་གཞན་ནགས་ལུག་ནགས་དེ་ཡང་ཉིན་གུང་རྒྱབ་ནས་བཞག་ཡོད་རེད་བ། དེ་འདྲ་ཡིན་པའི་ཁ་ལ་ཡང་ལྷས་འུ་ལ་བསྡད་ནས་ཡང་དགོང་མོ་མཛའ་གླུ་རྒྱག་མཁན་ཡོད་རེད། གང་ལྟར་མདོར་བསྡུས་ན། མཛའ་གླུ་ཡི་རྒྱག་ཡས་དུས་ཚོད་འདྲ་བོ་ད་དེ་འདྲས་ལ་ཨ་ནི་རྒྱག་གི་རེད་ཟེར་ཞུ་ཡས་བྱས། ཨ་ནི་རྒྱག་སྟངས་ཀྱི་རིམ་པ་འདྲ་བོ་འདི་སྒང་ལ་ངས་ཅིག་ཞུས་སོ། འོ་འདུག་སེ་ཅིག་བྱས། ད་འདི་ནི་ད་འདི་རྒྱབ་ནི་དམིགས་ཡུལ་འདྲ་བོ་རེ་ཞིག་ག་རེ་ཡོད་རེད་ཞེས་ཞུ་བ། དམིགས་ཡུལ་འདྲ་བོ་རེ་ཅིག་ཁོ་ལས་ཀ་གང་དང་གང་ཡིན་ན་ཡང་ཁོ་དམིགས་ཡུལ་ཡོང་ཆོག་གི་རེད་བ། དེ་འདྲ་སོང་ཙང་དགོང་མོ་མཛའ་གླུ་འདི་རྒྱབ་ནི་དམིགས་ཡུལ་འདྲ་བོ་གཙོ་བོ་འདྲ་བོ་རེ་ག་རེ་རེད་པས་ཞུས་ན། ད་ཏན་ཏན་དམིགས་ཡུལ་འདི་འདྲས་རེད་ཟེར་ད་ཞུ་འདོད་ཟེར་མི་ཐིག་དེ་ཡིན་ན་ཡང་གཙོ་ཆེ་འདྲ་བོ་དམིགས་ཡུལ། ངས་ཁ་སང་ཞུས་ཡིན། ང་ཚོ་སྟོད་པའི་མི་འདི་ངོ་ཚ་བོ་རེད། ལྷག་པར་དུ་ཕོ་མོ་ཡི་བརྩེ་དུང་བར་ལ་ངོ་ཚ་བོ་ཡིན་པ་སོང་ཙང་ཨ་ནི་མང་པོ་ཅིག་ག་ལབ་པ་རེད་ད། སོ་སོའི་ཨ་ནི་ད་དགོས་པ་རྒྱུ་མཚན་འདྲ་བོ་རེད། དེ་ཡི་རྩ་བའི་མང་པོ་ཡོང་ཆོག་གི་རེད། དེ་གཅིག་གཅིག་འདྲ་བོ་ཞུས་ན། མང་པོ་ཞིག་ང་ཚོ་སོ་སོ་སོའི་གི་ལས་གནས་དང་དེ་འདྲའི་སྒང་ལ་འགྲོ་དགོས་ཡོད་པ་སོང་ཙང་ཕན་ཚུན་ཐུག་འཕྲད་དེ་ཞེ་དྲག་དཀོན་པོ་ཡོད་པ་རེད་བ། ལྷག་པར་དུ་བུ་རིགས་དེ་ཕྱི་ལོགས་ལ་མང་ང་འགྲོ་གི་ཡོད་པ་སོང་ཙང་ཡང་ནགས་ལུག་དང་འདྲའི་སྐབས་ལ་རི་ཁ་བྱང་ཐང་ལ་མང་ང་འགྲོ་གི་ཡོད་པ་དང་འདྲའི་དབང་གིས་ད་སོ་སོའི་གི་མཛའ་མོ་འཕྲད་ཡ་དཀའ་ལས་ཁག་པོ་ཡོད་པ་སོང་ཙང་དེ་འདྲའི་སྐབས་སུ་ལ་ཨ་ནི་མི་དེའི་མཚོན་ཡ་དེ་དགོང་མོ་དེ་དང་མཚོན་བྱེད་ཀྱི་ཅ་ལག་དེ་བྱས་དེ། ཚུར་ཕྱོགས་ཀྱི་མི་དེ་བསྡད་བཞག་མཁན་དེ་གི་ཚོར་བ་དེ་དྲན་གྱི་འདུག་ལབ་པའི་དེ་གི་གདུང་བ་དེ་མར་མཚོན་ཡས་ཀྱི་སྟོན་ཡས་ཀྱི་ཆེད་དུ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ཅ་ལག་དེ་ཕར་ཕྱོགས་སོ་སོའི་སྙིང་ན་ཡོད་པའི་མི་དེ་ཡིན་པའི་ཁུལ་བྱས་ནས་དེ་འདྲའི་གི་སྟོན་ཡས་ཆེད་དུ་གཅིག་རེད། གཉིས་པ་ནི་ཡང་མི་ཁ་ཤས་ག་རེ་ཡོད་རེད་ལབ་ན། ཡིན་ཡས་ནི་ལོ་ཟད་དང་འདོད་པ་དེ་ཡོད་པ་བྱས་ཕོ་མོ་བར་གྱི་བརྩེ་དུང་སྒྲིག་ཡས་འདོད་པ་ཡོད་པ་བྱས་ཡིན་ན་ཡང་ཅིག་ངོ་ཚ་འདྲ་བོ་ཞིག་གནས། ཨ་ནི་ཅིག་བྱེད་མ་ཐུབ་པ་སྤོབས་པ་འདྲ་བོ་ཞིག་མེད་པའི་སྐབས་ལ་ཡང་མི་ཚང་མ་རུག་རུག་བྱས་ནས་དགོང་མོ་མཛའ་གླུ་རྒྱག་མི་ལ་མི་དེ་ཚོ་གདམ་གྱི་རེད་བ། སོ་སོས་སོ་སོ་ཅིག་གདམ་ག་བྱས། ཨ་ནི་འདི་ལ་ཅིག་ཉེ་བ་གླུ་རེ་རྒྱག་ག་བྱས་འདྲ་བྱས་ལ་ཡང་ཕར་ཕྱོགས་ལ་ཡང་ཅིག་ངོ་ཚ་བརླག་འགྲོ་ཡས་དང་ཡང་ཅིག་འདྲ་བྱས་ན་འགྲིག་གི་འདུག་ཨ་བསམ་པའི་གི་ཅིག་གི་བློ་སྐྱེ་ཡས་བློ་སེང་ཡས་ཀྱི་ཆེད་དུ་དཔའ་ལེབ་ཡས་བྱས་ཡོད། དེ་འདྲའི་གི་ཆེད་དུ་ཡང་དམིགས་ཡུལ་ཡོད་རེད། སོང་ཙང་བྱས་ཙང་ངས་དེང་གི་སྒང་ལ་ཞུས་སོང་ང་། དེའི་ནང་ལོགས་ལ་མི་གཅིག་གིས་འགན་ཁུར་ནས་ཨ་ནི་འདི་འདེམས་རོགས་བྱེད་ཀྱི་རེད་ལབ་པས་ཚོ་མི་ཁ་ཤས་འདེམས་མ་ཐུབ། ངོ་ཚ་ཡོད་ཡས་སེམས་ལ་འདོད་པ་ལབ་པས་དེ་ཡོད་རེད། སྐྱེས་པའི་མི་ལ་འདོད་པའི་སེམས་མེད་པ་ག་བ་ཡོད་རེད་ར། ཡིན་ན་ཡང་ཁོ་འདེམས་མ་ཐུབ། དེ་འདྲའི་སྐབས་ལ་ཨ་ནི་མཉམ་དུ་རྩེད་མོ་ཞིག་ཡིན་པའི་བཟོས་བྱས་ཨ་ནི་འདི་འདྲ་ཞིག་ཡིན་པའི་བྱས་ན་ཡང་ཁོ་ཁོ་ལ་བློ་ཁོག་སླེབས་པས་དང་འདེམས་ཡས་ཀྱི་ཁྱད་པར་དང་ཨོ་དེ་འདྲ་ཡོང་གི་ཡོད་པ་སོང་དེ་འདྲའི་དམིགས་ཡུལ་གཅིག་རེད། ཨ་ནི། གསུམ་པ་ནི་གཅིག་གལ་ཆེ་གཅིག་ག་རེ་ཟེར་ན་ད་ཞིང་འབྲོག་པའི་མི་མང་ཆེ་བ་དགོང་དག་ལྷོད་ལྷོད་ཡིན་པ་དང་ལྷག་པར་དུ་དགུན་གྱི་དུས་ཚོད་དེ་བ་ལྷོད་ལྷོད་ཡིན་པ་སོང་ཙང་ཨ་ནི་དུས་ཚོད་དེ་ཅིག་ཕན་ཚུན་བར་ལ་ཅིག་དུས་ཚོད་དགོང་དག་གི་དུས་ཚོད་ཚོ་སྐྱེལ་ཡས་ཀྱི་ཆེད་དུ་མཚམས་རེ་ཞབས་བསྡུར་བྱས། ཡང་མཚམས་རེ་ཛ་ལུ་བསྡུར། ཀོ་མོ་ཛ་ལུ་ལ་སོགས་པ་བསྡུར། ཡང་མཚམས་རེ་འདུག་སེ་སྐྱབས་འགྲོ་འདྲ་བོ་རེད། འུར་འདོན་བྱས་འདྲ་སེ་འཛོམས་ནས་བྱེད་ཀྱི་ཡོད་ར། འོ་འདི་ག་གཅིག་ནི་ཅིག་ལས་ཀ་ཅིག་སྒྲུབ་ཡས་རེད། གཉིས་པ་ནི་དུས་ཚོད་དེ་འདུག་སེ་ཕར་སྐྱེལ་ཡས་ཀྱི་ཆེད་དུ་ད་ཨ་ནི་ཅིག་ཨིན་ཇོའི་ལབ་པའི་ཞུ་བ་སྐྱིད་པོ་ཡོང་ཡས་དེ་ཚོ་ཚང་མ་ཡོད་རེད། འོ་ད་དགོས་པ་འདྲ་བོ་ཞིག་རྒྱུ་མཚན་སྐོར་འདི་ལ་བརྟེན་ནས་ནི་ཀོ་མོ་ཛ་ལུ་དེ་འདུག་སེ་རྒྱག་གི་ཡོད་རེད། འོ་དེ་ཀོ་མོ་ཛ་ལུ་རྒྱག་དགོས་ཡས་ཀྱི་དམིགས་ཡུལ་དང་། ཀོ་མོ་ཛ་ལུ་ལབ་པའི་གི་ཐ་སྙད་དང་། ཨ་ནི་ཀོ་མོ་ཛ་ལུ་གི་སྒྲིག་གཞི་དང་། ཨ་ནི་ཀོ་མོ་ཛ་ལུ་ལབ་པའི་སྒོར་མོ་ལབ་པའི་གི་ཐ་སྙད། འོ་འདི་ཁྱབ་ཁོངས་ག་འདྲ་ཡིན་པ་འདི་གཅིག་བྱས། ཡ་ཡ། འོ་ཡ། ད་གཉིས་པ་འདི་ད་ཅིག་ད་གིན་སྒང་ལ་བཤད་བཞག་ཆོག་ཀོ་མོ་ཛ་ལུ་ལབ་པའི་འདི་ནང་ལོགས་ལ་ད་ཛ་ལུ་མང་ཆེ་བ་ཕན་ཚུན་ཕོ་མོའི་གི་བརྩེ་དུང་ཤས་ཆེ་བ་ཡོད་རེད་དེ། ཁོ་བུ་ཡིན་ན་བུ་མོ་འདེམས་ཡས་དང་། བུ་མོ་ཡིན་ན་བུ་འདེམས་ཡས་དང་། ཨ་ནི་སྤུན་ཀྱག་མ་འདེམས་ཡས། ད་ག་རང་གི་དམིགས་ཡུལ་ཁོ་རང་བརྩེ་དུང་གཅིག་གི་སྒང་ལ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་མངོན་པ་གསལ་པོ་ཞེ་དྲག་ཡོད་མ་རེད། ཁོ་རྩེད་མོ་ཞིག་གནང་བ་ཡིན་པའི་བཟོ་རེད། ད་དུས་ཚོད་ཅིག་བསྡད་ཡས་ཆེད་དུ་དང་། ཡང་ཅིག་ག་རེ། སྐྱིད་པོ་ཡོང་ཡས་ཆེད་དུ་ཅིག་དམིགས་ཀྱི་ཡོད་རེད། ད་འདི་མ་ཡིན་པ་བྱས་ཡང་གཏོང་སྟངས་གཉིས་པ་ཞིག་ཕོ་མོ་རང་གི་བརྩེ་དུང་རང་གི་ཆེད་དུ་ཁོ་རང་བཏང་བསྡད་ཡས་འདི་འདྲས་ཡོད་རེད། གནས་སྐབས་འདྲ་དཔེར་ན་ཆ་བཞག་ན། དཔེར་ན། བུ་ཞིག་གི་སེམས་ནང་ལ་བུ་མོ་ཞིག་ཡུན་རིང་པོ་ཞིག་ཨ་ནི་གཤིབ་ནས་སེམས་ལ་ཡོད་པ། ལྷག་པར་དུ་ཨ་ནི་ཅིག་ཕན་ཚུན་གནག་ལུག་འདྲ་བོ་འདྲ་དང་འདྲ་མཉམ་དུ་འགྲོ་ནས་ད་ཡུན་རིང་པོ་གཤིབ་ནས་ཨ་ནི་ག་ལེ་ག་ལེ་ཕན་ཚུན་སེམས་ལ་བརྩེ་བ་སླེབས་པའི་སྐབས་ལ་ཡང་ཛ་ལུ་རྒྱག་བསྡད་འདྲ་བོ་རེད། ཡང་མཚམས་རེ་ཧོབ་ལ་ང་ཚོ་དཔེར་ན་བོད་འདྲ་བོ་ན་གཏམ་མདའ་ལ་འགྲོ་ནི་ཅིག་བྱས་སོང་། ཡང་མིན་ན་ག་རེ་ས་ཡང་སེ་ཡང་ཟེར་འདྲ་འགྲོ་ནི་ཅིག་བྱས་སོང་། ཡང་མིན་ན་སྒྲུབ་མཆོད་ལ་འགྲོ་སྐབས་ལ་མཐོང་ནས་སེམས་པ་ཤོར་སོང་ལབ་ཡ་དེ་འདྲ་ཡོང་ཆོག་གི་རེད། ཡང་ཁ་ཤས་ཡང་ག་རེ་རེད། གནག་ལུག་ལ་འགྲོ་ལ་ཡང་ཁོ་རང་ཅིག་སེམས་པ་ཤོར་ནས་ཡང་ཕན་ཚུན་འདུག་སེ་བཅར་ཡོང་ཡ་འགྲོ། ད་གང་ལྟར་དུས་ཚོད་ངེས་ཅན་ཞིག་མེད་པ་བྱས་ཕོ་མོ་ཕན་ཚུན་འདུག་སེ་དགའ་སྟེ་ཨ་ནི་དགའ་ཡི་འདུག་སེ་བྱས་ནས་ཁ་ཐུག་དེ་རིང་ཁ་སང་ནང་བཞིན་I love you དང་ཕོན་ནང་འདྲ་ནི་ཡོད་མ་རེད་བ། ཨ་ནི་དངོས་འབྲེལ་ཆེན་པོ་འདྲ་ནི་ཡོད་མ་རེད་སོང་ཙང་ད་ཡང་གླུ་གཞས་ཀྱི་སྒོ་ནས་ཕར་བཏང་གི་ཡོད་ར། འོ་དེ་འདྲས་ཀྱི་དུས་ཚོད་ལ་ཡང་ཆེད་དུ་ཁོ་རང་དམིགས་ནས་བརྩེ་དུང་རང་གི་མཚོན་ཡས་ཀྱི་ཆེད་དུ་བཏང་གི་ཡོད་རེད། དཔེར་ན། བུ་ཞིག་དང་བུ་མོ་གཉིས་དུས་ཚོད་རིང་པོ་ནས་གཤིབ་ཡིན་ན་དགའ་གི་འདུག་ཟེར་བྱས་ནས་ད་ལྟ་བར་དུ་ལབ་མ་ནུས་པ་བྱས་ད་འདུག་ཟེར་ཛ་ལུ་ཞིག་གི་ལམ་ནས་ལབ་པའི་སྐབས་ལ་ཡང་ཁོ་ལབ་སྟངས་འདྲ་བོ་ཞིག་ཡོད་ར། ནི་དཔེར་ན་འདྲ་ལབ་ཡོད་དོ། ལ་མོ་གྲུ་བཞི་ཏག་ཏག་ལབ་ཙེ་བཟོ་སྙིང་འདོད་སོང་། ཅུང་རི་རྒྱུ་ཞིག་དོན་དུ་སྙིང་གཏམ་བཤད་སྙིང་འདོད་སོང་ཟེར། ད་རྦད་དེ་ཁོ་རྒྱུ་ཞིག་རྦད་དེ་ཁོ་ག་རེ། ད་ཕྱི་ལོགས་ཡིན་ན་ཡང་གང་ལྟར་ཡག་པོ་འདུག་ནང་ལོགས་ཡིན་ན་ཡང་ད་རྦད་རྒྱུ་ཞིག་དོ་པོ་ཡོད་རྒྱུ། གང་ལྟར་མི་གི་ཅིག་ཆགས་རབས་འདྲ་བོ་ཟེར་ན་གང་ལྟར་མིའི་གི་གཤིས་ལུགས་ཆ་ཚང་མགོ་ཚོས་སོང་། ད་ང་སེམས་པ་ཤོར་སོང་ཟེར། དེ་འདྲའི་སྐབས་ལ་ཡང་ཛ་ལུ་དེ་འདྲའི་འདུག་སེ་བརྒྱབ་ནས་དུས་ཚོད་དེ་འདྲའི་སྐབས་ལ་ད་འདི་ཚོ་རྦད་ཕོ་མོའི་གི་བརྩེ་དུང་ཁ་ཐུག་མཚོན་ཡས་ཀྱི་རེད་བ། གཅིག་བྱས། ཡང་མཚམས་གཅིག་ལ་ངས་དེང་གི་གང་ལ་ཞུས་ས་གཏམ་མདའ་ལ་འགྲོ་ནི། ཡང་ཧོབ་ལ་ཐུག་ནས་ཡང་ཅིག་སེམས་པ་ཤོར་སོང་ལབ་པའི་འདྲ། ཡང་བྲག་དཀར་སྒྲུབ་མཆོད་དང་སྒྲུབ་མཆོད་རིགས་དང་ཚེ་གཡང་གི་རིགས་ལ་འགྲོ་ནས་ཡང་ཧོབ་ལ་སེམས་པ་ཤོར་ཡ་རེད། བུ་བུ་མོ་མཐོང་ནས། ཡང་མཚམས་རེ་ང་ཚོ་དེ་བ་ལ་ཨེ་འདྲ་ཡོད་ར་ག་རེ་ཟ། བཙས་མ་ལ་འགྲོ་སྐབས་ལ་ཨ་ནི་ཡང་ཡུལ་ཕན་ཚུན་རྔ་ལག་ཟེར་འགྲོ་གི་ཡོད་ར། དཔེར་ན། ལུང་པ་གཅིག་ནས་གཅིག་ལ་རྔ་ལག་བྱས་ནས་འགྲོ་གི་ཡོད་པ་རེད། ཡང་སྒོག་ཟེར་བྱས་ནས་བཏང་གི་ར། སྒོག་གི་སྒང་ལ་ཡང་རྔ་ལག་འགྲོ་གི་ར། ཕོ་གསར་མོ་གསར། དེ་འདྲའི་སྐབས་ལ་ཧོབ་ལ་ནི་ཡུལ་གཞན་པའི་གི་མི་ཐུག་ནས། ཕོ་མོ་ཐུག་ནས་ཡང་དགའ་ཡི་རེད་བ། དེ་དུས་ཡང་དགའ་ཡི་འདུག་ཟེར་ལབ་ཡི་ལ་ཡང་ཁོ་རང་ཛ་ལུའི་ལམ་ནས་ཕར་གོ་བརྡ་སྤྲད་ཀྱི་རེད་བ། དེ་ཚོ་བརྩེ་དུང་ཁ་ཐུག་མཚོན་རེད། དཔེར་ན་ཆ་བཞག་ན་སྐབས་དེ་དུས་བུ་རང་བུ་མོ་རང་ཞིག་འདུག་སེ་ཐུག་ན་ནི་ཁོ་དགའ་ཡི་འདུག་སེ་ལབ་མ་ཤེས་ན་ནི་ཛ་ལུ་བརྒྱབ་ནས་བཞག་ནས། ཤར་གྱི་སྤང་གི་ལྡེབས་ན་བ་མོ་ཁྲ་ཆུ་ཐིབ་ཐིབ། དེ་རིང་མིག་གིས་ཟིན་སོང་སང་ཞོགས་ལག་ཏུ་ལེན་གྱི་ཟེར། ད་དེ་རིང་ངས་གང་ལྟར་སྒོག་དེ་ལ་ཕྱིན་ནས་ཨ་ནི་ཁྱེད་རང་དེ་འདྲའི་ག་ལ་མཐོང་སོང་། ད་ཁྱེད་རང་སྙིང་རྗེ་བོ་ཞེ་བོ་ཞིག་འདུག་ཨ་ནི་ད་སང་ཞོགས་ལག་ཏུ་ལེན་གྱི་ལབ་ན་ག་ལེ་ག་ལེ་གང་ལྟར་ངས་ང་དང་མཉམ་དུ་ཅིག་ཐེ་བ་བྱེད་ཀྱི་ཡིན་ཟེར་འདི་འདྲས་བཟོ་རེད། ཡང་མེད་ན། ཕྱུ་པ་ཡུ་ནམ་བུ་རུ་མ་གོན་མིག་ལ་ཟུག་ཟུག་མཐེབ་ཆུང་སྤང་རྒྱན་མེ་ཏོག་རྒྱགས་སུ་རན་པ་མི་རེད་ཟེར། ད་ཁྱེད་རང་བས་དེ་རིང་ངའི་མིག་ལ་ཞེ་པོ་ཟུག་ཟུག་ད་ང་གཉིས་མཉམ་དུ་ཅིག་བྱེད་ཡས་དང་དགའ་བོ་ཆགས་ཡས་ལ་ད་ང་ཅིག་རྩོལ་བ་བྱེད་ཀྱི་ཡིན་ཟེར། འོ་དེ་འདྲས་བཟོ་རེ་བྱས་ནས་ཡང་འདུག་སེ་ཧོབ་ལ་ཐུག་གི་ག་ལ་འདྲ་ཡོང་ཆོག་གི་ར། འོ་དེ་འདྲས་རེད། ཡང་མཚམས་མཚམས་ལ་ཅིག་ གནག་ལུག་དང་འདྲ། ལྷག་པར་དུ་ལུག་ལ་འགྲོ་སྐབས་ལ་ཨ་ནི་གཅིག་པའི་ཐག་རིང་པོ་འགྲོ་བ་ཅིག་བྱས། གཅིག་ཡང་ཚུར་ཕྱོགས་དེ་བ་འགྲོ་བ་བྱས། གཅིག་ཕར་ཕྱོགས་གཡས་རི་ལ་འགྲོ་བ་ཨེ་འདྲ་ཡིན་པའི་སྐབས་ལ་ཡང་རྫ་གླུ་ཡི་ལམ་ནས་སྐད་གདངས་རིང་པོའི་ཐོག་ནས་ཡང་རྫ་གླུ་བཏང་གི་རེད་བ། དཔེར་ན་སྐབས་དེ་དུས་ཡང་ལུག་ལ་ཡོད་ན་ལུག་རང་བརྗོད་བྱ་བྱས་ནས། དྲིལ་བུ་དུམ་དུམ་བཏགས་པ་སྤང་ཐང་ལ་མོ་བརྒྱབ་སོང་། དྲིལ་བུ་ཁོ་རང་གྲགས་པས་དྲིན་ཅན་བློ་ལ་ངེས་སོང་ལབ་ཡ་འདྲ། གཅིག་ལུག་དང་སྦྱར་ནས། ཡིན་ཡང་ལུག་ལ་ལབ་ཀྱི་ཡོད་མ་རེད་དེ། ལུག་ལས་ལྷག་ག་འདི་གི་མི་དེ་ལ་ལབ་ཀྱི་ཡོད་རེད། རེད་བ། འོ་དེ་འདྲས་བྱས་ནས་ཡང་ཁོ་མི་དེ་ལ་རྦད་དེ་དྲན་གྱི་འདུག་ཨ་ནི་མི་གིས་ཁྱེད་རང་འདྲ་དེ་ལ་མོ་བརྒྱབ་སོང་། ད་ང་ད་དུང་ལུག་དེ་ན་གནག་ལུག་དེ་དེ་ལ་མོ་བརྒྱབ་སོང་། ད་དུང་གི་ཁྱེད་རང་ད་དུང་སེམས་ལ་ལྷག་འདུག་ལབ་པས་སོ་རེད། འོ་དེ་འདྲའི་སྐབས་ལ་ཡང་རྫ་གླུ་ཡོད། གང་ལྟར་འདི་གི་རྫ་གླུ་དེ་ཚོ་ཆེས་རྦད་དེ་མཚོན་ཐབས་མ་འདྲ་རེད་འདུག་བ། རྫ་གླུ་དེ་ཚོ་གི་ལབ་ཡས་ལ་ངས་གང་ལ་ཞུས་སོ། དྲིལ་བུ་དུམ་དུམ་བཏགས་པ་སྤང་ཐང་ལ་མོ་བརྒྱབ་སོང་ཞེས་ལུག་གཅིག་ལ་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྐད་ཆ་བཤད་ས་ལུག་མ་རེད་བ། སྐད་ཆ་བཤད་ས་མི་ཞིག་ལ་རེད་བ། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། གང་ལྟར་ཁྱེད་རང་བསྡད་པའི་འདི་ངའི་གཡས་གཡོན་ལ་མི་འདུག་ཁྱེད་རང་གཅིག་གཅིག་ལ་ཐག་རིང་ལ་ཕྱིན་སོང་། འོ་ད་ང་དྲན་གྱི་འདུག་ཟེར། བས་རྒྱབ་ལ་མོ་བརྒྱབ་ཚར་སོང་དེ། ཡིན་ན་ཡང་ད་དུང་ངའི་སེམས་ནང་ཁྱེད་རང་གི་སྐད་དང་ཁྱེད་རང་གི་བྱེད་སྟངས་བྱེད་ལུགས་དེ་ཚོ་ད་དུང་ལྷག་བསྡད་ཤག་དུག་ལོག་གོན་སྟངས་ཚོ་ལྷག་བསྡད་ཤག་ཟེར་ནས། ད་ཅིག་གནག་ལུག་ལ་འགྲོ་ཡས་ཡིན་ན་འདྲ། ཡང་གང་ལྟར་ཚོང་ལ་འགྲོ་ཡས་ཡིན་ན་འདྲ། ཡང་ལས་མི་ལ་འགྲོ་ཡས་ཡིན་ན་འདྲ། འོ་དེ་འདྲའི་སྐབས་ལ་ད་ཨེ་འདྲའི་རྫ་གླུ་རྒྱག་གི་འདུག་བ། ཡང་མཚམས་རེ་ཅིག་བུ་བུ་མོ་རོ་ཅིག་ད་ཧོབ་ལ་ལས་ཀ་རོ་ཅིག་ཐོན་དུས་ཁ་བྲལ་དགོས་ཀྱི་ཡོད་ན། གནས་སྐབས་ཅིག་ཁ་བྲལ་དགོས་ན་ཨ་ནི་ཡང་དེ་འདྲའི་རྫ་གླུ་ལབ་ཀྱི་འདུག་གང་ཟེར། དགོན་ཇག་པ་གི་རྩེ་དྲུག་སྒོ་མེ་དབུས་ལ་ཞུ་ཅིག་ལྡེ་མིག་གཡུ་ཆུང་དྲུག་ག་ནི་ཅིག་ཅིག་ཚོང་འདུས་སྐོར་ནི་ལོག་ཅིག་ཅིག་ལབ་པའི་རེད་འདུག་ག་དེ་ཚོ་ལམ་བཟོ་ལ་འགྲོ་སྐབས་ལ་འདྲ་ཞེ་པོ་ལབ་ཀྱི་ཡོད་རེད་ལབ་ཀྱི་འདུག་སོང་ཙང་གནས་སྐབས་ཅིག་ང་འགྲོ་དགོས་ཁ་སོང་ཟེར། ད་ཁྱེད་རང་ཨ་ནི་ཅིག་ཡག་པོ་བྱས་ནས་བཞུགས་རོགས་གནང་། དགོན་ཇག་པ་གི་རྩེ་དྲུག་ཏུ་སྒོ་མེ་དབུས་ལ་ཡག་པོ་བྱས་ནས་བཞུགས་རོགས་གནང་། འདྲ་མ་འདྲ་མཉམ་དུ་མ་བྱེད་རོགས་གནང་ཟེར་ནས་འོ་འདུག་ཟེར། ལབ་ནས་གང་ལྟར་གནས་སྟངས་ཁ་བྲལ་བའི་སྐབས་ལ་ཡང་རྫ་གླུ་རྒྱག་ཡས། ཡང་ཚུར་ཧོབ་ལ་འདུ་བའི་སྐབས་ལ་རྫ་གླུ་རྒྱག་ཡས། ཡང་མཚམས་རེ་ལྟད་མོ་དང་ཅིག་སྒྲུབ་མཆོད་དང་ཨེ་འདྲས་ལ་ཕྱིན་པའི་སྐབས་ལ། ཡང་སྟོན་མོ་འདྲ་ལ་ཕྱིན་པའི་སྐབས་ལ་ཐུག་ནས་ཧོབ་ལ་ཡང་དགའ་སོང་ཟེར་རྫ་གླུ་རྒྱག་ཡས། ཡང་མཚམས་རེ་ག་རེ་ལབ་དགོས་རེད། ཅིག་ལས་ཀ་ལ་འགྲོ་བའི་སྐབས་ལ་གང་ལྟར་ཨ་ནི་ཧོབ་ལ་མཐོང་ནས་རྣ་བ་ལ་འགྲོ་སོང་ལབ་པའི་ལ་སོགས་པ། འོ་ད་དེ་འདྲའི་གི་རིགས་ལ་ཡང་རྫ་གླུ་ཁ་ཐུག་ཁོ་རང་དེའི་རིགས་དེ་ཁ་ཐུག་བརྩེ་དུང་དང་འབྲེལ་བ་ཡོད་རྒྱུ། ཕྱི་དངོས་པོའི་ཐོག་ནས་ཡོད་རྒྱུ། ཨ་ནི་ནང་ལོགས་ཀྱི་ཅིག་བྱེད་པའི་ལ་ཡང་བརྩེ་དུང་དང་འབྲེལ་བ་ཡོད་རྒྱུ། དེ་འདྲའི་གི་ཡང་རྫ་གླུ་རྒྱག་སྟངས་གཅིག་འདུག་ཟེར་བྱས་ནས་རྫ་གླུ་རྒྱག་གི་རེད། འོ་དེ་རེད། གཅིག་བྱས། ཨོ་ཡ། ད་ཡང་གཅིག་རྫ་གླུ་གཅིག་རྒྱག་སྟངས་ཀྱི་རྣམ་པ་གཅིག་སྡེ་ཚན་འདྲ་བོ་ཅིག་མ་འདྲ་གཅིག་ཡང་རྫ་གླུ་སྤྱིར་བཏང་གི་ཕོ་མོ་བར་གྱི་བརྩེ་དུང་མ་ཡིན་པ་བྱས། ཡང་ཁོ་རང་འགྲན་བསྡུར་གྱི་རྣམ་པ་རང་གི་ཐོག་ནས་རྫ་གླུ་སུ་ལ་མང་ལྟ་ཡས་དང་གཅིག་དེ་འདྲའི་གི་བྱས་ནས་ཡང་གཅིག་རྫ་གླུ་འགྲན་བསྡུར་བཏང་གི་རེད། དེ་དུས་གཅིག་ནང་ལོགས་ཀྱི་གོ་བ་དང་དེ་འདྲའི་ལ་ལྟ་གི་ཡོད་ཀྱི་རེད། གཙོ་བོ་དེ་མང་ཤོས་འགྲན་བསྡུར་བསྡུར་གི་ཡོད་རེད། ཨོ་དེ་འདྲས་རེད། འདི་གི་དུས་ཚོད་འདྲ་བོ་དེ་འབྲོག་པ་ཡིན་ན་ངས་ག་འདི་གང་ལ་ཞུ་བ་ཞིག་བཞག་བྱས་ནས། འབྲོག་པ་ཡིན་ན་ཅིག་ཉིན་གུང་གི་ལྷས་སྦུག་དང་ལྷས་རྒྱབ་དང་དགོང་དག་གནག་ལུག་གི་ཚང་མ་ཚར་ནས་དགོང་དག་ནི་སོ་སོའི་གུར་གྱི་ནང་ལ་འཛོམས་ནས་འདི་རྒྱག་ཡ་ཡོད་རེད། ད་གང་ཞིག་ཞིང་པ་ཡིན་ན་གང་ལ་ཞུ་བ་ཞིག་བཞག་བྱས་ནས་ཞབས་བསྡུར་བྱེད་ས་དང་ཤང་བགྲོད་དང་རྩེད་མོ་རྩེ་ས་དང་ཡོས་རྔོད་ས་དང་ཕོ་ལས་སྡོད་ས་དང་། ཨོ་དེ་འདྲའི་སྐབས་ལ་ཨ་ནི་འགྲན་བསྡུར་བྱེད་ཀྱི་རེད། དེ་འདྲའི་སྐབས་ལ་ཕར་ཚུར་འཛོམས། ཨོ་དེ་འདྲ་རེད་བ། ཨོ་དེ་རེད། ད་འདིའི་སྐབས་ལ་གལ་ཆེ་བ་འདྲ་སྒྲིག་གཞི་འདྲ་བོ་ཟེར་གང་ལྟར་གལ་ཆེ་ཤོས་ཅིག་དེ་ད་ག་རེ་ཡོད་རེད་ལབ་ན། རྫ་གླུ་འགྲན་བསྡུར་གྱི་སྐབས་ལ་ཀོ་མོ་རྫ་གླུ་ནང་ལོགས་ཀ་རེད། རྫ་གླུ་འགྲན་བསྡུར་གྱི་སྐབས་ལ་བུ་དང་བུ་མོ་འདུག་སེ་སྡེ་ཚན་ལོགས་ཀ་བྱས་ནས་ཡང་རྫ་གླུ་རྒྱག་གི་རེད། བུ་བུ་ཕྱོགས་གཏོགས་གཅིག་བྱས། བུ་མོ་བུ་མོ་ཕྱོགས་གཏོགས་གཅིག་བྱས་འདུག་སེ་བྱས་ནས་སྡེ་ཚན་ཕྱེ་སྲིད་ཀྱི་རེད། ཕོ་ཤེས་མོ་ཤེས་སོ་རེད་ཟེར་ནས། ཡང་ཕྱོགས་གཞན་པ་གཅིག་ནི་ཡང་ལུང་པ་ལུང་ཚན་ལུང་ཚན་བྱས་ནས་ཕྱེ་ཆོག་གི་རེད། དཔེར་ན་མཚམས་རེ་རྫི་བོ་འདྲ་དགོང་དག་ཚེས་པ་15་ཚོ་ལ་ཡང་རྫི་བོ་ལུང་པ་གཞན་པའི་རྫི་བོ་ལུང་པ་གཅིག་ལ་ཚུར་ཞབས་བསྡུར་ལ་ཡོང་བའི་སྐབས་ལ་ཡང་དགོང་དག་གཞས་འཁྲབ་ཚར་རེ་རྗེས་ལ་ཡང་རྫ་གླུ་རྒྱག་གི་རེད་བ། དེ་དུས་སྐབས་ལ་ཡང་སོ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 ་ལུང་པའི་མི་དང་མི་ཕན་ཚུན་བར་ལ་ལུང་པ་གཡས་གཡོན་གྱི་མི་ཕན་ཚུན་སྡེ་ཚན་བྱས་ནས་ཡང་འདུག་སེ་རྫ་གླུ་རྒྱབ་རོགས། ཡང་མཚམས་རེ་ཅིག་འབྲོག་པ་ཡིན་ན་མཚེར་ས་སྤོ་གི་རེད་བ། མཚེར་ས་དཔེར་ན་མཚེར་ས་འདིའི་གཡས་གཡོན་འདི་གི་ས་ཆ་འདིའི་གཡས་གཡོན་གྱི་མཚེར་སའི་མི་གཅིག་བྱས། ཡང་ཕར་ཕྱོགས་གཡས་གཡོན་གྱི་མཚེར་སའི་མི་གཅིག་འདི་འདྲའི་བྱས་ནས་ཅིག་མཚེར་ས་མཚེར་ས་མཚེར་ས་གི་ས་ཆའི་གི་འདྲ་མི་མཉམ་དུ་བྱས་ནས་འདུག་སེ་བྱས་ནས་གང་ལྟར་སྡེ་ཚན་བསྒྲིགས་ནས་ཨ་ནི་འགྲན་བསྡུར་བཏང་གི་རེད། དེ་འདྲ་རེད། ད་སྐབས་དེ་དུས་རྫ་གླུ་འགྲན་བསྡུར་བཏང་ཡིན་ལ་ཅིག་བཏང་སྟངས་འདྲ་བོ་ཅིག་ད་དེ་དུས་ཡང་གོ་བ་དང་གོ་བ་རེད་དེ། ཨ་ནི་ཡང་འབོར་ཤོག་འདྲ་བོ་ག་འདི་བཤད་ག་ཅིག་གི་རེད། རེད་བ། དཔེར་ན་ཆ་བཞག་ན་མཛའ་གླུ་འགོ་བཙུགས་པའི་སྐབས་ལ་ཨེ་འདྲས་རྒྱག་ག་ཞིག་རེད། དང་པོ་ཨ་ནི་ཡ་ཡ་ཟེར་རྒྱག་གི་རེད་བ། དང་དེ་ཚོ། ཨོ་དེ་རྒྱག་པའི་ཞོར་ལ་ཨ་ནི་མཛའ་གླུ་མ་རྒྱག་བྱས་ནས་གཉིས་རེ་རྒྱག་དགོས་གསུངས་བྱུང་། ལན་གཅིག་རྒྱག་སྐྱབས་གཅིག་རྒྱག་པའི་མི་ལ་ད་ཆོག་གཉིས་བཤད་རྒྱག་མཁན། ལབ་ཡས་ལ་སོགས་པ་ཡང་ག་རེ། མཛའ་གླུ་ཁ་ཏ་གང་ཡས་ཁ་ཏ་རྒྱག་པའི་མཛའ་སྙིང་ལྷས་མ་ལབ་པའི་དེ་རིང་ཁྱོད་ལ་རྒྱག་ཡས་སེན་མོའི་སང་ན་ཡོད་དོ་ཟེར་བྱས་ནས་མི་ཕ་ཕྱོགས་འདི་དང་པོ་མི་ནི་མཛའ་གླུ་བཙུགས་པའི་ལབ་པས་དེ་ཁོས་ཨར་ཅོམ་འདྲ་བོ་ཞིག་བསྟན་ནས་ཨ་ནི་ཕ་ཕྱོགས་འདི་དཔའ་ཁུམ་ཡས་བྱས་ཏེ་སོ་སོ་ལ་མཛའ་གླུ་ཞེ་པོ་ཡོད་པའི་གི་ཅིག་རྣམ་པ་བསྟན་ཡས་འབོར་ཤོད་ལབ་དགོས་ར། འདི་འདྲའི་གི་བཤད་ཡས་ཀྱི་ཆེད་དུ་ཨ་ནི་འདི་འདྲའི་མཛའ་གླུ་ཅིག་གཉིས་ཤིག་སྔོན་ལ་བཏང་ཨ་ནི་རྗེས་ལ་མཛའ་གླུ་རྒྱག་གི་རེད་བ། འོ་དེ་འདྲས་རེད། བྱས་ཙང་མཛའ་གླུ་འདི་སྐབས་དེ་དུས་རྒྱག་སྟངས་འགོ་འདྲ་བོ་ཅིག་དེ་འདྲས་ཚུགས་ཡོང་གི་རེད། དེ་ནས་མར་འདི་ཡོད་རེད། མཛའ་གླུ་བཅུ་བཞི་ག་ལ་ཅིག་བྱས་པ་ལ་གལ་ཆེ་ཞིག་མཛའ་གླུ་ལ་དབྱེ་བ་གཉིས་ཡོད་བ། བསྟོད་པའི་གི་དམངས་ཁྲོད་ཀྱི་མཛའ་གླུ་གཞི་བཞག་བྱས་ན་ཉེ་གླུ་དང་རྒྱང་གླུ་ཟེར་ནས་གཉིས་ཡོད་རེད་བ། འདི་ཚོའི་སྐབས་ལ་དང་པོ་དེ་བ་ལ་ཏིས་ཟེར་ཉེ་གླུ་དེ་མར་ཤུགས་ཆེ་བརྒྱབ་ནས་གང་འཚམ་ནས་རྒྱང་གླུ་འགོ་བཙུགས་ཀྱི་རེད། འདུག་སེ་འདུག་སེ་སླེབས་ཡོང་གི་རེད། ད་གལ་སྲིད་མི་གཅིག་གིས་ཀྱི་དཔེར་ན་ཕྱོགས་གཏོགས་གཅིག་ནས་པ་ཤོག་ཁག་གཅིག་ནས་པ་མཛའ་གླུ་ཞིག་བརྒྱབ་ནས་དེ་ལ་ཤོག་ཁག་གཞན་མའི་གི་མཛའ་གླུ་མཛའ་ལན་ལམ་སང་མ་སླེབས་ན། ཨ་ནི་ད་མཛའ་ལན་སླེབས་མ་སོང་ཟེར་ཡང་དཀྱིལ་མ་ལ་ཤོག་ཁག་དེ་གིས་སྒུག་བསྡད་ཀྱི་མ་རེད། ལམ་སང་ཨར་ཅོམ་བཤད་ཀྱི་ཆེད་དུ་ཅིག་དཔའ་ཁུམ་ཡས་དང་མཛའ་གླུ་ཡོད་མདོག་བཤད་ཀྱི་ཆེད་དུ་ཡང་འདྲ་ལན་མཛའ་ལ་མཛའ་ལན་ཡོད་ན་མགྱོགས་པ་ཉིད་དུ་རྒྱབ་ཤོག་མཛའ་ལ་མཛའ་ལན་མེད་ན་འགྲམ་པ་ཡལ་བ་སྟོན་དང་ཟེར་ནས་ཧ་ལམ་རྡུང་གི་ཡིན་མདོག་མདོག་གི་སྣང་བ་བསྟན་ནས་ཨ་ནི་ཕ་ཕྱོགས་དེ་དཔའ་ཁུམ་ཡས་བྱེད་ལ་ཨོ་དེ་འདྲས་ཟེར་བྱས་ནས་མཛའ་གླུ་རྒྱག་གི་རེད། བྱས་ཙང་མཛའ་ལན་འདུག་ཟེར་མེད་ན། ཨོ་འདུག་སེ་རེད། ད་དེ་འདྲས་བྱས་ད་དེ་ནས་མར་དེ་མཛའ་གླུ་དེ་རྒྱག་པའི་སྐབས་སུ་ལ་ཡང་རྒྱག་སྟངས་འདྲ་བོ་ཅིག་མ་འདྲ་མང་པོ་ཡོད་རེད། ད་དུང་ཞུས་ན་ལ་མ། དཔེར་ན་ཆ་བཞག་ན་མཛའ་ལན་ལ་མཛའ་ལན་རྒྱག་པའི་སྐབས་སུ་ལ་མ་འདྲ་མ་འདྲ་ཡོད་རེད། དཔེར་ན་མཛའ་ལན་ཁ་ཤས་ཏག་ཏག་ཚིག་ཏག་ཏག་ཡོད་སྐྱོང་རེ་བརྒྱབ་ཡོང་གི་རེད། ད་དེ་བརྒྱབ་ན་ད་མཛའ་གླུ་དེ་ཞེ་པོ་ཡག་པོ་བརྒྱབ་པ་རེད། དཔེར་ན་ཆ་བཞག་ན། སྒོར་མོ་ཨི་རིག་མ་ཟེར་ཁྱིམ་མཚེས་ཧེ་མས་བཤད་ཡོང་། ཕོ་ལ་རིག་རྩལ་ཡོད་ན་རྐྱང་རྩལ་བཀུག་ནས་ཤོག་ཟེར་གཅིག་གིས་ཕྱོགས་གཅིག་འདི་དེ་འདྲས་བརྒྱབ་ན། ཕྱོགས་ཕ་ཕྱོགས་མི་དེ་གིས་མཛའ་ལན་དེ་ལ། སྐྱ་ཀ་བྱ་བའི་བྱ་ཟེར་ཉོ་ན་ག་རེ་བྱེད་རྒྱུ། ཨོ་ལུས་རྐང་ཆུང་ཡལ་བ་གྱུར་ན་ག་འདྲས་བྱེད་རྒྱུ་ཟེར་ནས་ད་བརྒྱབ་ན། དེ་ཁ་ཐུག་ཁ་ཐུག་ཁ་ཐུག་ལ་མཛའ་ལན་དེ་རྒྱག་ཐུབ་སོང་ན་ད་ཞེ་དྲག་ཡག་པོ་རེད། ད་དེ་མཛའ་གླུ་དཔེ་ཡག་པོ་རྒྱག་ག་བྱས་ནས་མཛའ་གླུ་དེ་ལ་དྲི་བ་དེ་ལ་དཔག་པའི་གི་ལན་དེ་ཏག་ཏག་རྒྱག་པ་རེད་བ། ཨོ་དེ་འདྲས་ཟེར་ཡང་རྒྱག་གི་རེད། ཁ་ཤས་མཛའ་གླུ་རྒྱག་སྟངས་དེ་ལབ་གི་ཡོད་ད། དེ་གཅིག་རེད། འདི་ཚོ་དང་པོ་མེད་ནི་གང་ལྟར་བས་མཛའ་ལན་མཛའ་གླུ་དྲི་བ་དང་མཛའ་ལན་གཉིས་ཀ་ཡོད་བཞག་ཀྱོག་རེད་རེད་བ། ཨོ་དེ་འདྲ་ཡོད་རེད། ཨོ་དེ་རེད། ཡང་མཚམས་ད་འདི་དེ་འདྲ་འདི་ནང་ནས་ཉེ་གླུ་བཟོ་རེ་རེད་དོ། རྒྱང་གླུ་བཟོ་རེ་ར་དཔེར་ན་ཨེ་འདྲས་བཟོ་རེ་རྒྱག་གི་རེད་བ། ཨ་ཅོ་ཁྱོད་རོའི་ཁ་ལ་ར་མི་ར་ཀྱོག་སྐྱེས་ཐུབ། ལོ་གསུམ་ཆུ་ལ་སྦངས་ཀྱང་རྒྱལ་ཁུག་མཐོང་ས་མ་རེད་ཟེར་ག་བྱས་ན། ད་ཕ་ཕྱོགས་མི་དེ་གིས་འདི་ལ་ལན་འདི། ཁ་ལ་ར་ཀྱོག་སྐྱེས་པ་ཁྱོད་རོས་མཐོང་ན་མཐོང་ང་། མགོ་ལ་ར་ཀྱོག་སྐྱེས་པ་མི་གཅིག་ག་རེ་མི་གཅིག་ཀུན་གྱི་གྲོགས་རེད་ཟེར། ད་འདི་ཚོ་མཛའ་གླུ་དེའི་རིགས་དེ་རྒྱག་སྟངས་དེའི་རིགས་དེ་མཛའ་གླུ་མཛའ་ལན་ཡག་ག་རེད། མཛའ་ལན་ཁ་ཐུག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 ་པའི་དང་པོ་མེད་ནི་ཅིག་རེ་ཌི་མེཌ་ལབ་ཡ་དེ་འདྲས་བཟོ་རེ་རེད། ད་ཡང་འདིའི་མཛའ་ལན་རྒྱག་སྟངས་གཅིག་རེད། མཛའ་གླུ་འགྲན་བསྡུར་བཏང་ད་འདི་འདྲས་སེ་བརྒྱབ་ན་རྒྱག་ཐུབ་ན་ད་ཞེ་པོ་ཡག་པོ་རེད། ད་མཛའ་གླུ་དཔེ་གཟུགས་པོ་ཞེ་པོ་བྱུང་བ་རེད། ཡང་འདི་འདྲས་རང་མེད་པ་བྱས་ཏེ་ཚོད་ཅིག་དེ་རིགས་དེ་མཛའ་ལན་དྲི་བ་ལ་དཔག་པའི་ལན་ཏག་ཏག་ཡོད་ཀྱོག་དེ་རེད། ཡང་འདི་མིན་པ་བྱས་དྲི་བ་ལ་དཔག་པའི་ལན་དེ་ཚོད་བཟོ་ཀྱོག་བརྒྱབ་ནས་ཡང་མཛའ་གླུ་རྒྱག་ཡས་དེ་འདྲས་ཡོད་རེད། དཔེར་ན་ཆ་བཞག་ན། བྱ་དེ་ཕོ་རོག་ནག་ཆུང་ག་པར་བྱོན་མཁན་ཡིན་ནོ། བདག་གི་ཕ་མ་སྤུན་དྲུག་སྐུ་ཁམས་བདེ་ཞིང་གསུང་རོགས་ལབ་པའི་ཟེར་ཡོད་ར། ཨོ་དེ་འདྲས་དང་ཡང་ག་རེ་ཨ་ཅེ་ག་རེ་བྱ་དེ་སྐྱ་ཀ་ཁྲ་མོ་ད་རང་ག་ནས་ཡོང་ཡིན། བདག་གི་ཕ་མ་སྤུན་དྲུག་སྐུ་ཁམས་བདེ་ལེགས་འདུག་ཟེར་དེ་འདྲ་ཞིག་ལ། ཡང་དེ་འདྲའི་སྐབས་སུ་ལ་མཛའ་ལན་དེ་ཕར་ཏོག་ཙམ་བཟོས་ནས་རྒྱག་དགོས་རེད། ད་གིན་ནང་བཞིན་ཇི་མ་ཇི་བཞིན་ལམ་སང་བཟོས་བཞག་ཀྱོག་དེ་འདྲས་ཡོད་མ་རེད། དཔེར་ན་ཆ་བཞག་ན་བདག་གི་ཕ་མ་སྤུན་དྲུག་བདེ་ལེགས་ག་འདྲས་འདུག་ལབ་ཡིན་ལ་འོག་ལ། ཨ་ནི་བྱ་དེ་སྐྱ་ཀ་ཁྲ་མོ་ད་རང་གཅིག་ནས་ཡོང་ཡིན། ཨ་ནི་ཁྱོད་རང་གི་ཕ་མ་སྤུན་མཆེད་ཚོ་ཨ་ནི་མ་ལུས་ཁམས་བཟང་རེད་ཤག་བདེ་པོ་བདེ་ཆང་རེད་ཤག་ཨེ་འདྲས་བཟོ་རེད། མཛའ་ལན་བརྒྱབ་ནས་ཏོག་ཙམ་ཚིག་དེ་བཟོ་ཀྱོག་རྒྱག་ཡས་ཀྱི་ན་བ། ཨོ་དེ་འདྲས་ཀྱི་ཡང་མཛའ་ལན་རྒྱག་སྟངས་གཅིག་དེ་ཡང་མཛའ་ལན་ག་ལ་གང་འཚམ་ཡག་པོ་བརྒྱབ་པ་རེད། ད་གིན་ནང་བཞིན་ཏག་ཏག་མ་རེད། དེ་ཡིན་ན་ག་ལ་གང་འཚམ་མཛའ་ལན་ཡག་ག་བརྒྱབ་པ་རེད། ཨོ་འདུག་སེ་གཅིག་བྱས། ད་ཡང་དེ་རེད་པ། ཡང་དེ་ལས་ཏོག་ཙམ་ཡང་ཅིག་ཚིག་ཏག་ཏག་དང་པོ་མེད་པ་བྱས། ཡང་ག་རེ་ཏོག་ཙམ་བཟོ་ཀྱོག་རྒྱག་ཡས་ཀྱི་ཊའིབ་དེ་འདྲས་མེད་ན་ཡང་ཡང་མཛའ་ལན་གྱི་རྒྱག་སྟངས་གསུམ་པ་ཅིག་ཡང་ཨེ་འདྲས་ཡོད་རེད། དཔེར་ན་ཆ་བཞག་ན། ཨེ་འདྲས་ཡོད་ན། རྟ་ཕོ་ཟག་པ་ངར་བའི་རང་རྟ་ཡིན་རོགས་བྱས་ན། འདི་ལ་ཞོན་མཁན་མི་དེ་རང་མི་ཡིན་རོགས་བྱས་ན། ལབ་ནས་མི་གཅིག་གིས་ཕར་ཕྱོགས་ཀྱི་ཕྱོགས་གཏོགས་ཅིག་ཨིན་འདྲས་བཟོ་རེ་བརྒྱབ་ན། ཡང་འདི་ལ་ཕར་རྫ་ལན་འདི་རྒྱབ་པའི་སྐབས་ལ། རྟ་ལ་ཞོན་འདོད་ཡོད་ན་ཡོབ་ལ་ཁག་དཀྲིས་མ་གཏོགས། ཡོབ་ལུང་སྟོང་སྐུད་གསུམ་སྒྲིལ་ཆད་པའི་དོགས་ནི་མེད་ལབ་ན། ཡང་རྫ་ལན་ག་ལ་གང་འཚམ་རྫ་ལན་ནག་པོ་བརྒྱབ་པ་རེད། རྒྱུ་མཚན་ག་རེ་བྱས་ནི་རེད་ལབ་ན། ད་གིན་སྒང་འདི་ནང་བཞིན་ཁ་ཐུག་བཟོས་ནི་བཞག་རྒྱུ་དེ་འདྲས་ད་ཡོད་མ་རེད་དེ། ཡིན་ན་ཡང་དོན་དག་འདི་ཏག་ཏག་མཁྱེན་བསྡད་རྒྱུ་ཞིག་ལ་རྗོད་བྱེད་འདི་ཡ་དྲི་བ་ནི་རྟ་བཀོད་པ་སོང་ཙང་ཕར་ཡང་རྟ་ཏག་ཏག་རྒྱག་ཐུབ་པ་རེད། དྲི་བ་ལ་རྟ་ཕོ་ཟག་པ་ལྔ་རིག་བཀོད་པ་རེད། ལན་འདི་བརྒྱབ་པའི་སྐབས་སུ་ལ་རྟ་ལ་ཞོན་འདོད་ཡོད་ན་ཟེར་བརྒྱབ་པ་རེད། སོང་ཙང་ཁོ་གཉིས་མོ་རྗོད་བྱེད་འདིའི་བརྗོད་ཚུལ་འདི་རྟ་ཡི་གི་ཅིག་གི་རྫ་གླུ་གཅིག་པ་བརྒྱབ་པ་སོང་ཙང་ཡང་འདི་ཡང་ག་ལ་གང་འཚམ་གྱི་རྫ་གླུ་རྫ་ལན་ནག་པོ་བརྒྱབ་པ་དང་ཡག་པོ་བརྒྱབ་པ་རེད། ད་འདི་འདྲས་རྒྱག་ཐུབ་ན་ད་རྫ་གླུ་དེ་ཡག་པོ་ཡོད་པའི་རྒྱག་སྟངས་རྣ་བ་ཡག་པོ་འགྲོ་གི་ཡོད་རེད། འོང་འདུག་སེ་རེད། དེ་གཅིག་བྱས། ད་ཡང་རྫ་གླུ་རྒྱག་སྟངས་གཅིག་ཕྱོགས་གཞན་པ་གཅིག་ནས་ཡང་འདི་འདྲས་འདྲ་བོ་རེད། ཨོ་དེ་འདྲས་རེད། ད་ཡང་དེ་བྱས་ཚེ་འགྲན་བསྡུར་གྱི་སྐབས་སུ་ལ་རྫ་གླུ་རྒྱག་སྟངས་ཡང་གཅིག་ལན་དེ་ག་རེ་དོན་དག་དང་རྗོད་བྱེད་དེ་དོན་དག་ཏག་ཏག་མཁྱེན་གྱི་ཡོད་པ། རྗོད་བྱེད་དེ་རྟ་ལ་ཡོད་ན་རྟ་ཕར་རྟ་རྒྱག་ཐུབ་པ། ཚུར་ཤིང་བརྒྱབ་ན་ཕར་ཤིང་རྒྱག་ཐུབ་པ། དེ་འདྲས་རང་མ་བྱུང་ན་ཡང་ཅིག་དོན་དག་དེ་གཙོ་འདོན་བྱས་ནས་ཡང་རྒྱག་མཁན་གཅིག་ཡོད་རེད། དཔེར་ན་ཆ་བཞག་ན་སྡེ་ཚན་གཅིག་ནས་ཨིན་འདྲས་བཟོ་རེ་བརྒྱབ་ན། མཚོ་དེ་འོ་མའི་མཚོ་ལ་ལྕབ་དེ་དགའ་རྒྱུ་བྱུང་ན། གོས་ཆེན་སེར་པོའི་ཆ་ཤང་ག་མ་སྦང་ན་སྦང་ཅིག་ལབ་ན། དེ་ལ་དཔག་པའི་གི་ཕ། མཚོ་ཟེར་ལམ་སང་མཚོ་ནི་མ་རྗོད་བྱེད་དེ་མཚོ་ལེན་མ་ཐུབ་ན་ཡང་། ཡང་དོན་དག་འདི་ཏག་ཏག་མཁྱེན་བཞག་རྒྱུ་བརྒྱབ་ན་ཡང་འདི་ཡང་ག་ལ་གང་འཚམ་ཡག་པོ་བརྒྱབ་པ་རེད། དཔེར་ན། ད་གིན་མཚོ་དེ་འོ་མའི་མཚོ་ལ་ལབ་པའི་འདི་གི་རྫ་ལན་ལ། མཛོ་བོ་མོན་ལ་བརྒྱབ་བྱ་འུ་གཉིས་བརྒྱབ་རྒྱུ་བྱུང་ན། གཉའ་ལ་བརྒྱབ་པའི་གཉའ་ཤིང་ཁུར་དགོས་བྱུང་ཀྱང་ལས་རེད། ཁ་ཤས་རྩེ་ལ་བརྒྱབ་པའི་གཉའ་ཤིང་ལབ་ཡོད་འདུག་བ། འོ་འདི་ཁུར་དགོས་བྱུང་ཀྱང་ལས་རེད་ལབ་ན། ད་ཡ་གས་ཀྱི་མཚོ་བརྒྱབ་པ་རེད། འོག་ཏུ་མཚོ་སླེབས་ཡོད་མ་རེད། མཛོ་སླེབས་ཡོད་རེད། ཡིན་ན་ཡང་དོན་དག་འདི་ད་མཉམ་དུ་དགའ་མཁན་ལབ་ཡིན་ལ་ཚུར་ཕྱོགས་ན་ད་མཉམ་དུ་བསྡད་དགོས་བསྡད་ཡས་བྱུང་ན་ཨ་ནི་ག་རེ་བྱས་ནོ་བྱས་ཟེར་ནས་ཏག་ཏག་དོན་དག་དེ་དཔེ་ཁ་རྒྱག་པོ་བྱུང་བ་རེད་བ། སོང་ཙང་ད་འདི་ཡང་རྫ་གླུ་འགྲན་བསྡུར་གྱི་ནང་ལོགས་ལ་ཞེ་དྲག་གི་ཡག་པོ་ཞིག་རེད། རྒྱག་སྟངས་རྣམ་པ་ག་ལ་གང་འཚམ་དཔེ་ཚགས་ཚུད་པོ་དང་ག་ལ་གང་འཚམ་ཚ་བོ་ནག་པོ་འགྲོ་གི་ཡོད་རེད། ད་རེད་ལུང་པའི་སྐད་ཆ་མ་གཏོགས་ཚ་རྒྱབ་ཚ་རྒྱབ་རེ་གང་གི་ཡོད་རེད། འོ་འདུག་སེ་གཅིག་རེད། ད་རྫ་གླུ་རྒྱག་སྟངས་བཞི་པ་ཅིག་ད་དེ་འདྲའི་རང་མེད་ན་ཡང་ཅིག་ད་གིན་གོང་མ་ནང་བཞིན་ཚོ་རྫ་ལན་ཏག་ཏག་དང་ཡང་དེ་ཚོ་བཟོ་སྐྱོར་རྒྱག་ཡས་དང་ཡང་ཚུར་རྗོད་བྱེད་དེ་རྟ་བརྒྱབ་ན་ཕར་རྗོད་བྱེད་ད་ག་རང་རྒྱག་ཡས་དེ་འདྲས་མེད་ན་ཡང་རྗོད་བྱེད་དང་རྗོད་བྱེད་མེད་ན་ཡང་དོན་དག་དེ་ཏག་ཏག་ཕབ་ཡས་དེ་འདྲས་མེད་ན་ཡང་ཡང་ཅིག་རྫ་གླུ་ཅིག་བརྒྱབ་བཞག་དགོས་རེད་གང་ལྟར། དཔེར་ན་ཆ་ཡ་དེ་འདྲས་མ་ཡིན་པ་དཔེར་ན། སྔ་སུ་རྫབ་དོང་ནང་གི་འབུ་རོ་ཡིན་ཡང་ཚར་སོང་། ད་སུ་ལའང་བསམ་པའི་ལོ་རིན་ཡིན་ཡང་མི་དགོས་ཟེར་ནས་མི་ཞིག་གིས་རྒྱང་གླུ་རོ་བརྒྱབ་ན་ད་སྔ་མ་ང་རང་ཉིད་ག་རེ་ཡིན་ན་ཡང་ཚར་ཚར་ར་རེད། ད་ནི་སུ་ནི་ངས་ཧ་གོ་སོང་ཁྱེད་རང་དགོས་ཡ་མི་འདུག་ཟེར་མི་ཕ་ནི་རྒྱང་གླུ་བརྒྱབ་པ་རེད་དེ། ཡིན་ན་ཡང་ཁོ་ལ་དུས་ཆོག་གི་རྒྱག་མཁན་འདི་ལ་ཨ་ནི་རྒྱང་གླུ་རྒྱག་ཡས། འདི་ལ་དཔག་པའི་གི་ལན་ཅིག་རྒྱག་ཡས་མེད་ན་ཡང་གང་ལྟར་སྟོང་པ་ལ་མ་བཞག་ཡས་སུ་ལམ་སང་དེ་མ་ཐག་ཏུ་རྫ་གླུ་རྒྱག་ཡས་འདི་གལ་ཆེན་པོ་རེད་དེ། འགྲན་བསྡུར་གྱི་སྐབས་ལ། འགྲན་བསྡུར་རེད་པ་མ་གཏོགས་ཁོ་ནང་དོན་དང་དེ་ཚོ་ལ་ཞེ་པོ་རང་ཟེར་ད་ཡིན་འགྲན་བསྡུར་ལ་དེ་དུས་སྐབས་ལ་གང་ལྟར་རྫ་གླུ་ཅིག་བརྒྱབ་བཞག་རེད། ནི་མཚམས་མཚམས་ལ་ཕར་ཕྱོགས་ཀྱི་རྒྱང་ཉེ་གླུ་བརྒྱབ་ན་ད་ལྟ་ཉེ་གླུ་རྒྱང་གླུ་དེ་འདྲས་བཟོ་རེ་བརྒྱབ་སོང་ན་ཕར་ལན་དེ་འདྲས་རྒྱག་མཁན་ཡང་ཡོད་རེད། མ་མོ་ལྷས་ལ་གོ་སོ་ལུ་གུ་ཡོད་པ་མེད་ནམ། ཅུང་འདི་བདག་ལ་གོ་གོ་ལན་འགྲོ་ཡོད་པ་མ་རེད། ད་ཡང་ཕར་ཕྱོགས་ནི་དེ་ག་རེ་ཟ། སྔ་སུ་ཚར་སོང་ད་ད་ལྟ་གོ་གོ་ལབ་ན་ཡང་ཡང་དེ་ཕྱོགས་ནི་ཅིག་ད་དུང་འཁོར་སྟོད་ཡོད་ཟེར་བཞིན་རྒྱང་གླུ་བརྒྱབ་ནི་ཉེ་གླུ་བརྒྱབ་ནི་བྱས་དེ་དུས་སྐབས་ལ་གཙོ་ཆེ་དེ་ཁོའི་དོན་དག་ལྟ་ཡོད་མ་རེད། གང་ལྟར་རྫ་ལན་ཅིག་བརྒྱབ་བཞག་དགོས་རེད། ད་དེ་ཏག་ཏག་གྲངས་ཅིག་བརྒྱབ་བཞག་དགོས་རེད་བ། འོ་འདི་ལྟ་ཡི་ཡོད་རེད། འོ་འདུག་ཟེར་ད་ཁོ་ག་རེ་ཟེར་ན་གལ་ཆེ་ཤོས་དེ་འགྲན་བསྡུར་གྱི་སྐབས་ལ་དོན་དང་རེད་དེ། འདི་ལས་ཡང་གལ་ཆེ་དེ། ཨ་ནི་གང་ལྟར་ཁྱེད་རང་གྲངས་ཚད་ཏག་ཏག་རྒྱག་དགོས་རེད། ཕར་བརྒྱབ་ན་འདི་ཕར་རྒྱག་ཐུབ་པ་བྱེད་ཡས་དེ་གལ་ཆེན་པོ་རེད། འདི་མེད་ན་ཨ་ནི་ཁྱེད་རང་ད་ཤོར་སོང་ཟེར་ལབ་རེད། ཨ་ནི་མཚམས་མཚམས་ལ་དེ་ད་གིན་གང་ལ་བཏང་སོང་ང་། ཨོ་དེ་བཏང་ཡོང་གི་རེད། རྫ་ལ་རྫ་ལན་ཡོད་ན་སྦྱོར་བ་ཉིད་དུ་རྒྱབ་ཤོག་རྫ་ལ་རྫ་ལན་མེད་ན་ཨ་ནི་འགྲམ་པ་གཡས་པ་བསྟན་ཤོག་ཟེར་ནས་ད་ཤོག་ཁ་གཏོང་གི་ཡིན་ཟེར་སོ་རེད། ཨོ་དེ་དུས་ནས་ཡོང་གི་རེད། སོང་ཙང་རྫ་གླུ་བསྟོད་པའི་གི་རྫ་གླུ་རྒྱབ་པའི་འགྲན་བསྡུར་ཟེར་ན་འགྲན་བསྡུར་བཏང་ཡི་སྐབས་ལ་རྒྱག་སྟངས་ཀྱི་རྣམ་པ་འདྲ་བོ་ཅིག་ཨོ་དེ་འདྲས་ཟེར་བྱས་ནས་ཡོད་རེད། འདི་རེད། ད་རྫ་གླུ་དེ་ཚོ་གི་རྒྱབ་པའི་སྐབས་སུ་ལ་ཡང་ཨ་ནི་ད་མཚམས་མཚམས་ལ་ནི་མི་མིའུ་ཟིག་ལབ་དགོས་ར། ད་རོལ་མ་རོལ་ཆ་འདྲ་ཡོང་ཆོག་གི་རེད། རོལ་ཆ་ནང་ནས་མང་ཆེ་བ་དེ་སྒྲ་སྙན་ཡོད་རེད། ང་མི་རོལ་ཆ་ཚོ་ནང་ལ་ར་རྫ་གླུ་མཉམ་དུ་སྒྲ་སྙན་ཡོད་རེད། ཨ་ནི་མཚམས་མཚམས་ལ་ཁ་ཝང་ལབ་པའི་དེ་ཏོག་ཙམ་ཏོག་ཙམ་ཛ་ལུ་ལ་ཏོག་ཙམ་ཏོག་ཙམ་བཏང་གི་རེད། ཨ་ནི་པི་ཝང་ཙི་ཙི་ད་ཡོད་མ་རེད། ད་དེ་རིང་ཁ་སང་ཙི་ཙི་ཡང་མཉམ་དུ་བཏང་ནས་འདྲ་བྱེད་ཀྱི་འདུག་བ། ཡག་པོ་འདུག་ཨོ་འདུག་ཟེར་རེད་རོལ་དབྱངས། ད་འདི་ལ་དང་གུག་འཐེན་སྟངས་དང་དེ་འདྲ་ནི་མི་མང་ཆེ་བ་ནི་འགྲན་བསྡུར་ཚོ་བཏང་ཡིན་ལ་དང་གུག་དེ་རིང་པོ་དེ་བཏང་གི་མ་རེད། ང་ཚོ་ནམ་རྒྱུན་ཅིག་བཏང་གི་ཡོད། དང་རིང་པོ་བཏང་གི་དེ་མ་བཏང་ང་བྱས་ནི་དེ་བསྡུས་པ་དེ་དང་དཔེར་ན་ཆ་བཞག་ན་ཡ་ལ་ཡ་ལ་མ་མོ་ལེ་ལ་ལ་ནི་ཁོ་སུང་ལུ་ཡོད་ད་ལ་མེ་འདྲེ་ཆུང་རི་དྭགས་ལ་ལ་ཁོ་ཁོ་ལན་འགྲོ་ཡོད་ད་ལ་མེ་འདྲེ་འདུག་སེ་ཤུགས་ཆེ་བཏང་ཡོང་གི་རེད། ཁོ་འགྲན་བསྡུར་དང་ཀོ་མོ་ཛ་ལུ་ནང་དེ་ཚོ་རིགས་ལ་ད་ཛ་ལུ་བཏང་ཡིན་ལ་དང་འདི་རང་མང་ང་བྱོན་རེད། ད་རེ་ཟུང་རེ་ཟུང་ནི་མི་ཡང་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཁ་ཤས་དེ་དེ་འདྲ་སེ་བཏང་ཡོང་གི་རེད། འོ་འདུག་སེ་ཛ་ལུ་རྒྱག་སྟངས་གཅིག་ཡོད་རེད། ཡང་འོ་ད་དེ་འདྲའི་མང་པོ་ཡོད་རེད། གང་ལྟར་འདུག་ཛ་ལུ་རྒྱབ་ནི་ཅིག་ཚུར་ཡག་པོ་རྒྱབ་ཕར་ཡང་ཡག་པོ་མ་རྒྱབ་གང་ལྟར་རྒྱག་ཐུབ་པ་བྱེད་དགོས། དཔེར་ན་རྒྱ་གར་ཙག་སྒྲ་བཞིན་དུ་ཧོབ་སྟེ་ཕན་ལོང་མི་འདུག་སྐྱིད་རོང་མེ་རྫས་བཞིན་དུ་ངང་གིས་ངང་གིས་འབར་ཡོང་ལབ་པ་ཞིག་ལ་ཕར་ཕྱོགས་དེ་གི་ཞེ་དྲག་མེད་ན། ཨོ་དེ་དེ་ལ་དཔག་པའི་ཀྱང་ང་ཡང་བསམ་པ་མ་ངོ་ད་ཡང་བསམ་པ་མ་ངོ་ད་ར་སྐྱུ་མི་ལེའུ་ད་ཁ་སེམས་ལ་མ་ངོ་ཟེར་ཨ་ནི་འདུག་ཟེར་ཕོག་པོ་རེ་རྒྱབ་བཞག་ཡོད་རེད་བ། དེ་དུས་གང་ལྟར་གལ་ཆེ་འདི་གཙོ་བོ་འདི་ཛ་ལུ་ལབ་པ་ཛ་ལན་རྒྱག་ཡས་དེ་གལ་ཆེན་པོ་རེད། ཨོ་དེ་རེད། དེ་བྱས། ད་བསྟོད་པའི་གི་ཛ་ལུ་ལ། ཨོ་ཁེ། ད་བསྟོད་པའི་གི་ཛ་ལུ་གཅིག་བཀོལ་སྤྱོད་གཅིག་ག་དུས་བེད་སྤྱོད་གཅིག་ག་དུས་བཏང་གི་རེད་ལབ་ན་སྤྱི་བཏང་གི་གཞས་ཀྱི་ཚུལ་བྱས་ནས་བཏང་གི་རེད། ཁོ་དམིགས་བསལ་ཟེར་ཅིག་ཕོ་མོ་བར་གྱི་བརྩེ་དུང་ལ་དམིགས་བསལ་མ་བཏང་ང་བྱས་ཁོ་རང་གཞས་ཀྱི་ཚུལ་ལ་ཡང་འདྲ་བྱས་ནས་བཏང་གི་རེད། དཔེར་ན་ཆ་བཞག་ན་ལུག་ལ་འགྲོ་མཁན་དེ་ཚོ་གི་ཨ་ནི་ཅིག་ལུག་རྫི་ལ་རི་མཐོན་པོ་འདྲ་ཟེར་ལ་དུས་ལ་ཨ་ནི་སོ་སོའི་ལུག་དེ་མདུན་ལ་བཞག་ཡང་ཛ་ལུ་དེ་བརྒྱབ་བསྡད་རེད། ཁོ་དུས་དང་དེ་དེ་རིང་པོ་འཐེན་གི་ར། དེ་འདྲའི་སྐབས་ལ་ཡང་ལུག་རྫི་ཚོ་བཏང་གི་རེད། དཔེར་ན་ཆ་བཞག་ན། གཡང་དཀར་མ་མོ་ཟེར་རི་བལ་ལི་ཟུག་དུང་ཁུ་རེ། རི་ཁོ་པ་ལོ་འགྲིམ་ཤོག་རི་གཤམ་ལྷས་མ་ལོས་ཤོག་སེམས་བཟང་ཨ་འུ་རྫི་བོ་རི་གདོང་སྐོར་དུ་མ་བྱེད་ཟེར་ནི་ཁོ་རང་གི་ལུག་ལ་ལབ་ཡི་གསུང་གི་བྱས་ནི། ཨ་ནི་ཁོ་རང་གཞས་ཡི་ཚུལ་འདི་བཏང་བཞག་གི་རེད། ཡང་ཞིང་ཁ་དང་འདྲ་ཆུ་དང་འདྲ་འདྲེན་གྱི་ག་ལ་ཁོ་རང་ཆུ་ལུད་དང་འདྲ་ཡོད་ཡ་ཡོད་རེད། ཞིང་གི་ག་ལ་ཡང་དེ་འདྲ་མེད་པ་བྱས་ཁོ་རང་མཚམས་རེ་ཡང་ཛ་ལུ་ཡང་གླུ་ཡི་ཐོག་ལ་བཏང་བཞག་གི་འདྲ་ཡོད་རེད། དཔེར་ན་ཞིང་ལ་ཅིག་བྱེད་མཁན་ཚོ་ཡང་ཞིང་བརྗོད་བྱ་ལ་ཁུར་ནི། ཆུ་མོ་ཞིང་ཁ་བསམ་ནི་སྐབས་ཀོ་ཀོ་ནི་ཡོང་ཡིན། ཞིང་ལ་ཆར་པའི་སྐྱོ་རོ་ཡོད་འགྲོ་བསམ་པ་མ་བྱུང་ལབ་ཡ་རེད། ཁོ་རང་ཞིང་གི་དཀྱིལ་ན་འདྲ་བཏང་དེ་ནི་ཛ་ལུ་ཡི་ནང་གི་ན་འདྲ་བཏང་གི་རེད། ཡང་མཚམས་མཚམས་ལ་ཡང་ཡོས་བརྔོས་པའི་སྐབས་ལ་ཡང་ཡོས་ལུ་ནང་ལོགས་ལ་ཡང་ཁོ་རེ་ཛ་ལུ་རྣམ་པ་ཡོད་བཞག་རྒྱུ་འདྲ་ཡོད་རེད། ཡོས་ལུ་སྐབས་ལ་བཏང་བཞག་ནི། དཔེར་ན་ཡོན་ཆབ་ཚགས་སེ་གང་ལ་ཁྲ་མོ་གཅིག་ལས་མི་འདུག་ཁྲ་མོ་གཅིག་པོ་ཁོ་ནི་མི་དབང་དཔོན་པོའི་དབང་སོང་ལབ་ཡ་སོ་རེད། འོ་འདུག་སེ་ཁོ་ལ་ཕོ་མོ་བར་གྱི་བརྩེ་དུང་གི་ཐོག་ནས་བཏང་གི་ཡོད་མ་རེད། འགྲན་བསྡུར་གྱི་རྣམ་པའི་ཐོག་ནས་བཏང་གི་ཡོད་མ་རེད། གང་ལྟར་སྒང་ལ་ཞུས་བཞག་རྒྱུ་གི་དབྱེ་ཚན་དེ་ཚོ་ལས་ལོགས་ཀ་ཁོ་རང་གཞས་གཅིག་གི་རྣམ་པའི་ཐོག་ནས་ཕར་བཏང་བཞག་གི་རེད། སོང་ཙང་དེ་དུས་གདངས་ཡང་ལོགས་ཀ་འཐེན་ཡོང་གི་རེད། ད་དེ་དུས་མང་ཆེ་བ་གདངས་དེ་ང་ཚོས་དེ་འཐེན་ཡོང་གི་རེད། ནམ་རྒྱུན་རིང་པོ་ཞིག་འཐེན་གྱི་ཡོད། གཡང་དཀར་མ་མོ་སི་རི་ཟེར་བའི་ཇོ་འོ་དེ་གདངས་དེ་འཐེན། དེ་འདྲ་ཨ་ནི་མི་ཡོས་བརྔོས་པའི་ལ་ནི་མི་ཚིག་དེ་གདངས་དེ་ཁོ་རང་ཡོས་ལུགས་ཀྱི་གདངས་བཅུག་ནས་ཡང་བཏང་ཡོང་གི་ར། ཡོན་ཆབ་ལ་ཚགས་སེ་གང་ལ་སེ་བཏང་ཡང་ཁ་ཤས་ཡང་ཡོས་ལུགས་ལོགས་ཀ་ལོགས་ཀ་འདུག་བ། འོ་དེ་འདྲས་སེ་གང་ལྟར་གདངས་དེ་ཏོག་ཙམ་བརྗེ་བ་མ་གཏོགས་ཚིག་རིས་དེ་ཛ་ལུས་ཀྱི་ཚིག་རིས་བཏང་ནས་སྤྱི་བཏང་གི་གཞས་ཀྱི་ཐོག་ནས་བཏང་འགྲོ་གི་རེད། འོ་འདུག་སེ་གཅིག་རེད། གང་ལྟར་འདི་འདྲའི་གི་བཀོལ་སྤྱོད་ཟེར་བྱས་ནས་གཞས་ཡིན་ན་གང་ལྟར་ཁྱོན་བསྡོམས་པའི་གི་ཛ་ལུས་བཀོལ་སྤྱོད་བྱེད་སྟངས་འདྲ་བོ་ཅིག་ངའི་བར་ད་འདི་དེབ་འདི་ནང་ལོགས་ལ་ངས་ཉམས་ཞིབ་བྱས་པའི་བརྒྱུད་རིམ་པ་བཞི་ཙམ་འདྲ་བོ་ཅིག་ཡོད་རེད། འོ་དེ་འདྲ་རེད། ད་ད་དུང་ཡོང་ཆོག་གི་ར། ཨ་ནི་གལ་ཆེ་ཞིག་ལ་ད་ངས་དེང་གི་སྒང་ལ་ཞུས་པ་ཞིག་བཞག་བྱས་ནས་ཛ་ལུ་ཚོ་གཏོང་བའི་སྒང་ལ་གདངས་ཏོག་ཙམ་མ་འདྲ་ཡོད་རེད། དཔེར་ན་དེ་འདྲ་ཛ་ལུ་གཞས་ཀྱི་ཐོག་ནས་བཏང་བའི་སྐབས་སུ་ལ་ཁོ་རང་ལས་ཀ་གི་ངོ་བོ་གི་གདངས་དེ་ཡིད་བཅུག་ནས་བཏང་གི་ཡོད་རེད། ངས་ཡོས་ལུ་སྐབས་ལ་ཡོས་ཛ་ལུ་གི་ཚིག་ཡོད་ན་ཡང་ཡོས་ལུ་ཞིག་བཞག་བཏང་གི་འདུག་ཨ། ཅིག་མང་ཆེ་བ་ལྟད་མོ་ཚོ་བཀྲ་བི་ལ་བཏང་གི་རེད། ཨ་ནི་ཡོན་ཆབ་ལ་ཚགས་སེ་གང་ལ་ཟེར་བྱས་ནི་ཁོ་ཡོས་ཡི་གི་ཡོས་ལུ་གི་གདངས་དེ་བཅུག་ཨ་ནི་དེ་དེ་བཞིན་ཡོང་ཆོག་གི་ར། ཡང་རི་དང་འདྲ་སི་ལ་ཏི་ལ་ནི་ཁོ་གདངས་རིང་པོ་དེ་འཐེན་ནས་བཅུག་ད་དེ་དུས་ག་རེ་བྱེད་ཀྱི་རེད། གལ་ཆེ་ཅིག་ག་རེ་རེད་ལབ་ན། ཚིག་གདངས་དེ་རིང་པོ་དེ་འཐེན་པའི་སྐབས་ལ་ནང་ཡང་འདྲའི་སྐབས་ལ་ཨ་ནི་མཐའ་མ་ལ་ ཚིག་རྐང་མཐའ་མ་གཉིས་ཤིག་འདུག་ག། འདི་ཡང་བསྐྱར་དབྱངས་ཟུར་ལ་བ་ལ་ཟེར་ཞིག་ཡང་བསྐྱར་ཟློས་སྐྱོན་ཞིག་བཏང་གི་རེད། དཔེར་ན་ཆ་བཞག་ན། རྒྱ་གར་ཙག་སྒྲ་བཞིན་དུ་ཧོབ་སྟེ་རྦ་ཀློང་མེ་ཏོག་སྐྱིད་རོང་མེ་རྫས་བཞིན་དུ་ངང་གིས་ངང་གིས་འབར་ཡོང་ལབ་པས་ལ་སོགས་ན། ཨ་ནི་དབྱངས་ཟུར་ལ་བ་ལ་ཟེར་ངང་གིས་ངང་གིས་འབར་ཆོག་ཟེར། འོ་འདུག་ཟེར་ནས་ཚིག་རྐང་ཕྱི་མ་དེ་ཡང་བསྐྱར་ཟློས་ནས་ཅིག་གླེང་ཞིག་ལ་དབྱངས་ཟུར་ལ་བ་ལ་ཟེར་བཅུག། ཨ་ནི་འདི་ལ་ཁ་ཤས་ཨ་རྐྱང་ལ་བ་ལ་ཟེར་ལབ་ཡོད་རེད། ཁ་ཤས་སྐལ་བཟང་ལ་བ་ལ་ཟེར་ལབ་ཡོད་རེད། ཁ་ཤས་དབྱངས་ཟུར་ལ་བ་ལ་ཟེར་ལབ་ཡོད་རེད། གང་ལྟར་ཨིན་འདྲ་ཞིག་འདུག། ཨ་ནི་ཚིག་རྐང་མཐའ་མ་དེ་ཡར་ཅིག་ཟློས་ཡོང་གི་རེད། ཡང་བསྐྱར་ཅིག་ཟློས་ཡོང་གི་རེད། འདི་གདངས་བཅུག་པའི་ལ་ཟློས་ཀྱི་རེད་བ། ལྷག་པར་དུ་གདངས་རིང་པོ་དེ་བཅུག་པའི་དང་སྐབས་ལ་ཟློས་ཡོང་གི་རེད། འོ་དེ་རེད། ནམ་རྒྱུན་ཀོ་མོ་ཛ་ལུ་དང་དེ་ཚོ་རྒྱབ་པའི་ལ་ཞེ་དྲག་ཟློས་ཀྱི་མ་རེད། འགྲན་བསྡུར་བཏང་གི་ག་ན་ཨ་ནི་སྤྱི་བཏང་གི་གླུ་མཉམ་དུ་བཏང་བ་ན་དེ་འདྲའི་སྐབས་ལ་ཨ་ནི་དེ་ཟློས་ཡོད་དེ་རྒྱབ་ཡོང་གི་རེད། འོ་འདུག་སེ་རེད། ད་འདིའི་སྒྲ་གདངས་འདི་ཟློས་དགོས་ཡས་ཀྱི་རྒྱུ་མཚན་གཅིག་ག་རེ་རེད་པས་ལབ་ན། གལ་ཆེ་ཞིག་ངས་ཁ་སང་ཞུས་ཡིན། ཛ་ལུ་འདི་དམངས་ཁྲོད་ཀྱི་གླུ་གཞས་ཤིག་ཡིན་པ་སོང་ཙང་དམངས་ཁྲོད་ཀྱི་གླུ་གཞས་མང་པོ་ཅིག་མི་མང་གི་ལས་ཀ་དང་བསྟུན་ནས་བྱུང་བཞག་ཆོག་རེད་བ། ཨ་ནི་ཁོ་ལས་ཀའི་གི་ཕྱོགས་ལ་བསྟུན་དགོས་ཡོད་པ་སོང་ཙང་། ག་རེ་ལབ་དགོས་རེད། ལས་ཀའི་གི་ཕྱོགས་ལ་བསྟུན་པ་སོང་ཙང་ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཏང་ཡས་དེ་ལས་ཀ་ལ་གླུ་མང་པོ་ཞིག་ཉིས་ལེན་ཉིས་ལེན་ཉིས་ལེན་བྱེད་ཀྱི་རེད་བ། འདི་ནང་བཞིན་ཛ་ལུ་དེ་ཡང་གླུ་ཡི་གི་ནང་དམངས་ཁྲོད་ཀྱི་གླུ་གཞས་ཡིན་པ་སོང་དེ་ཉིས་ལེན་བྱེད་ཡས་གཅིག་རེད། གཅིག་བྱས། གཉིས་པ་ནི་དབྱངས་ཟུར་ལ་བ་ལ་ཟེར་དེ་སྐྱོར་ནས་ཡང་བསྐྱར་ཚིག་རྐང་དེ་གཅིག་འདོན་ན། ནེག་སི་ལམ་སང་རྗེས་མ་དེ་ལ་ཡང་སང་ཛ་ལུ་ཅིག་རྒྱག་ཡས་དྲན་པ་གསོས་ཡོང་གི་ཡོད་རེད། དཔེར་ན་ངས་ཨིན་འདྲས་ལབ་སོང་ང་། ད་ལྟ་རྒྱ་གར་ཙག་སྒྲ་བཞིན་དུ་ཧོབ་སྟེ་རྦ་ཀློང་མི་འདུག་སྐྱིད་རོང་མེ་རྫས་བཞིན་དུ་ངང་གིས་ངང་གིས་འཕེལ་ཡོང་། དབྱངས་ཟུར་ལ་བ་ལ་ཟེར་ངང་གིས་ངང་གིས་འཕེལ་ཡོང་ལབ་པ་ལ། དབྱངས་ཟུར་ལ་བ་ལ་ཟེར་ངང་གིས་ངང་གིས་འཕེལ་ཡོང་ལབ་ཡིན་ན་ང་དེ་བསམ་བློ་བཏང་དགོས་མ་རེད། ཛ་ལུ་དེ་ག་ཆེ་ནས་ན་ངས་སྔས་ལ་བརྒྱབ་ཚར་བ་སོང་ཡང་བསྐྱར་ཟློས་སྐྱོན་རྒྱག་ཡ་ར། དེ་དུས་བསམ་བློ་དེ་ག་བ་བཏང་ས་ད་རྗེས་ལ་ང་ག་རེ་རྒྱག་གི་ཡིན་པས་བསམ་ནས་ནས་རྗེས་མ་དེ་ལེན་ཡས་ལ་ཁྱད་པར་ཅིག་ཡོད་པ་དང་། ཡང་གཙོ་ཆེ་ཅིག་ཁོ་གཞས་ཡིན་པ་སོང་ཙང་གཞས་དེ་ལ་མང་ཆེ་ཉིས་ལེན་གྱི་བཟོ་འདྲ་མང་པོ་ཡོད་པ་རེད་བ། འོང་འདིའི་གི་འགྲོས་གཉིས་རྒྱུ་མཚན་འདི་དང་གཉིས་ལ་བརྟེན་ནས་ཨ་ནི་དབྱངས་ཟུར་ལ་བ་ལ་ཟེར། སྐལ་བཟང་ལ་བ་ལ་ཟེར། ཨ་ནི་ག་རེ་གང་དུང་ཁ་ཤས་ག་རེ་བཏང་དང་འདྲ་ཡང་འདི་ལ་གཏོང་སྟངས་མ་འདྲ་རེད། འོ་འདི་བཏང་དགོས་ཡ་གི་རྒྱུ་མཚན་འདི་འོ་འདི་འདྲས་བྱས་ནི་རེད་ཟེར་ཞུ་ཡ་ཡིན། འོ་ཡ་ད་མདོར་བསྡུས་ནས་བྱས་ན་དེ་རིང་ངས་ཞུ་ཡས་ལ་དོན་ཚན་འདྲ་བོ་ཞིག་དབྱེ་བ་ཕར་བྱས་ན་བཞི་འདྲ་བོ་ཞིག་བྱས། ཨ་ནི་ནང་གསེས་དང་དབྱེ་ཚན་འདྲ་བོ་ལོགས་ཀ་ལོགས་ཀ་བྱས་ནས། འོ་ད་གང་ལྟར་དེ་རིང་གི་སྐད་ཆ་བཤད་ཡས་ཀྱི་སྡེ་ཚན་དེ་དེ་ཡིན། ཨ་ནི་རྣམ་པ་ཚོས་གསན་གཟིགས་གནང་ང་ཐུགས་རྗེ་གནང་། གོ་སྐབས་སྤྲད་པ་ཐུགས་རྗེ་གནང་། ཨ་ནི་ཡང་རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་། ད་ཐེངས་མ་གཉིས་ཙམ་མི་འདུག་ལགས་སོ། ཨ་ནི་ཚང་མ་གཟིམ་འཇག་གནང་དགོས།